ནང་ནས་ད་ཀུན་སློང་གི་ཆ་དེ་ཞུས་ཟིན་རེད། ད་དེ་རིང་དེ་ནི་ཀུན་སྤྱོད་ཀྱི་ཆ་རེད། ད་ཀུན་སྤྱོད་ཀྱི་ཆ་དེ་ནི། ཀུན་སྤྱོད་ཀྱི་ཆ་དེ་ཉིད་ཞུ་བར་བྱེད་པ་ལ་ཡང་། སྤང་གཞིའི་ཀུན་སྤྱོད་དང་བླང་གཞིའི་ཀུན་སྤྱོད་ད་རྣམ་པ་གཉིས་ཡོད་དེ་རེད། དེའི་ནང་ནས་དང་པོ་དེ་ནི་སྤང་གཞིའི་ཀུན་སྤྱོད་རེད། ད་སྤང་གཞིའི་ཀུན་སྤྱོད་དེ་ལ་ཡང་ནང་གསེས་སུ་ཕར་དབྱེ་འོང་དུས་དེ་ནི་སྣོད་ཀྱི་སྐྱོན་གསུམ། དྲི་མ་དྲུག། མི་འཛིན་པ་ལྔ། ད་དེ་ཐམས་ཅད་སྤང་གཞིའི་ཀུན་སྤྱོད་རེད། དེ་ཐམས་ཅད་དེ་ནི་ཕར་སྤང་དགོས་པའི་ཚུལ་དེ་འདྲའི་བསྟན་དགོས་རེད། ད་འདི་ད་ལྟ་གཙོ་བོ་ཆོས་ད་ཚུར་ཞུ་བའི་སྐབས་སུ་དེ་ནས་ད་ལུས་དང་ངག་ད་ཡིད་གསུམ་གྱི་སྤྱོད་ལམ་ག་འདྲས་འཁྱེར་དགོས་པའི་ཚུལ་དེ་འདྲས་བསྟན་དགོས་རེད། ད་དེ་ལ་ཡང་དེ་ནི་སྤྱོད་ལམ་ངན་པ་གི་ཆའམ་སྐྱོན་གྱི་ཆ་དེ་ཕར་སྤང་དགོས་དགོས་རེད། སྤྱོད་ལམ་ད་བཟང་པོ་གི་ཆའམ་དེ་ནི་ཡོན་ཏན་གྱི་ཆ་དེ་ཨ་ནི་ཚུར་དང་དུ་བླང་ཐུབ་པ་ཅན་གྱི་བྱེད་དགོས་དགོས་རེད། དེ་ཡིན་དུས་དང་པོ་དེ་ནི་སྐྱོན་གྱི་ཆ་དེ་འདི་ནས་མར་བསྟན་དགོས་རེད། ད་སྐྱོན་དེ་ལ་ཡང་ནང་གསེས་སུ་དེ་ནི་སྣོད་ཀྱི་སྐྱོན་གསུམ་ཟེར་ཡ་འདྲ་དང་དྲི་མ་དྲུག་ཟེར་ཡ་འདྲ་དང་མི་འཛིན་པ་ལྔ་ཟེར་ཡ་གི་དབྱེ་བ་དེ་འདྲ་ཡོད་སྡོད་དགོས། དེའི་ནང་ནས་ད་དང་པོ་སྣོད་ཀྱི་སྐྱོན་གསུམ་གྱི་ཆ་དེ་ངོས་བཟུང་དགོས་རེད། རྣ་བ་མི་གཏད་ཁ་སྦུབ་ལྟ་བུའི་སྐྱོན། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་གསུངས་ཡ་རེད། ད་འདི་འདྲ་བའི་དེ་ནི་སྐྱོན་གསུམ་པོ་དེ། དེ་ནི་གཙོ་བོ་ཆོས་ཉན་པའི་སྐབས་སུ་དེ་ནི་སྤང་ཐུབ་དགོས་ཀྱི་ཡོད་གསུངས་པ་རེད། དེ་བྱས་དུས་དང་པོ་ད་ཆོས་ཉན་པའི་སྐབས་སུ་དེ་ནས་རང་གི་རྣ་བའི་ཤེས་པ་དེ་ཡུལ་གཞན་དུ་མི་ཡེངས་པར་གྱི་ད་བླ་མས་ཆོས་འཆད་པའི་སྒྲ་དེ་ལ་དེ་ནི་སེམས་རྩེ་གཅིག་ཏུ་གཏད་ནས་ཉན་དགོས་ཀྱི་རེད། ད་རྣ་བའི་ཤེས་པ་དེ་འདྲ་གིས་ཡང་རྩེ་གཅིག་ཏུ་གཏད་ནས་ཉན་དགོས་ཀྱི་རེད་ལ། ཡིད་ཀྱི་ཤེས་པ་དེ་གིས་ཡང་རྩེ་གཅིག་ཏུ་གཏད་ནས་ཉན་དགོས་ཀྱི་རེད། དེ་བཞིན་དུ་ཆོས་ཉན་པའི་སྐབས་སུ་གཙོ་བོ་ཚུར་བླང་བྱ་གི་ཆ་ག་རེ་རེད་ཟེར་ན། དེ་ནི་བླ་མས་ཆོས་གསུངས་པའི་གི་ངག་སྒྲ་དེ་ལ་ཨ་ནི་སློབ་མ་གི་རྣ་བའི་ཤེས་པ་དེ་ཡང་རྩེ་གཅིག་ཏུ་གཏད། རྣ་བའི་ཤེས་པ་དེ་སྒྲ་གཞན་དག་ལ་གཡེང་མི་ཤོར་བ་བྱས་ནས་རྩེ་གཅིག་ཏུ་གཏད་དགོས་ཀྱི་རེད། ཡིད་ཀྱི་ཤེས་པ་དེ་གིས་ཡང་དེ་ནི་བླ་མས་ཆོས་ག་འདྲས་ག་འདྲས་གསུང་གི་འདུག། ཆོས་ཀྱི་ཚིག་དོན་ག་འདྲས་ག་འདྲས་གསུང་གི་འདུག་བལྟས་ནས་དེ་ལ་ཡང་དེ་ནི་རྩེ་གཅིག་ཏུ་གཏད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། དེ་གཏད་ནས་དེ་ནི་ཉན་དགོས་ཀྱི་ཡོད་གསུངས་ཀྱི་རེད། དེའི་རྒྱུ་མཚན་གང་རེད་ཟེར་ན། ད་ཆོས་བཤད་པའི་སྐབས་སུ་རྣ་བའི་ཤེས་པ་དང་ཡིད་ཀྱི་ཤེས་པ་དེ་དེ་ནི་ཆོས་ཀྱི་སྒྲ་དང་དོན་དེ་ལ་རྩེ་གཅིག་ཏུ་མ་གཏད་ན། མ་གཏད་ནས་དེ་ནི་རྣ་བའི་ཤེས་པ་ཡང་དཔེར་ན་ཆོས་ཀྱི་སྒྲ་མ་ཡིན་པ་གི་ཕྱི་རོལ་གྱི་ཅིག་གླུ་ལེན་ཡག་འདྲ་པོ་འདྲ་དང་དེ་ནང་བཞིན་པ་གི་སྒྲ་གཞན་དག་ལ་དེ་ནི་གཡེང་ཤོར་འགྲོ་རྒྱུ་འདྲ་དང་། ཡིད་ཀྱི་ཤེས་པ་ཡང་དེའི་རྗེས་སུ་འགྲོ་ནས་གཞན་ལ་གཡེང་སོང་ན། ད་ལུས་དེ་ཆོས་ཀྱི་གྲལ་ལ་སྡོད་དུ་ཡོད་ན་ཡང་། དེ་ནི་རྣ་བའི་ཤེས་པ་དེ་གིས་ད་ཆོས་ཀྱི་ཚིག་དོན་དེ་གཅིག་ཀྱང་དེ་ནི་གོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཡོང་དུས་ཆོས་ཉན་པ་ལ་སྤྱིར་ཆོས་ཉན་པ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་གསུངས་ཡ་རེད། དེ་མདོ་ནང་ལ་གསུངས་ཡ་རེད། ཆོས་ཉན་པ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་གི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། སློབ་མའི་རྣ་བའི་ཤེས་པ་དང་ཡིད་ཀྱི་ཤེས་པ་དེ་ཆོས་ཀྱི་སྒྲ་ལ་རྩེ་གཅིག་ཏུ་གཏད་པའི་དེའི་རྒྱུ་མཚན་གྱིས་ཨ་ནི་ཆོས་ཉན་པ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་པར་གསུངས་འདུག་ཡོད་རེད་མ་གཏོགས། རང་དགར་གྱི་ལུས་དེ་འདི་ཆོས་ཀྱི་གྲལ་ལ་སྡོད་པ་ཙམ་གྱིས་ཀྱི་ཆོས་ཉན་པའི་གོ་ཡང་ཆོད་ཀྱི་ཡོད་མ་རེད་ལ། ཆོས་ཉན་པའི་ཕན་ཡོན་གྱི་ཆ་དེ་འདྲ་ཡང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་སོ་སོའི་སྐབས་ཐོབ་ཆོས་ཀྱི་ཚིག་དོན་དེ་ད་ཅིག་ཇི་ལྟ་བ་བཞིན་དུ་ཤེས་ཐུབ་ཀྱི་ཡོད་ན་རབ་རེད། ཇི་ལྟ་བ་བཞིན་དུ་ཤེས་ཐུབ་ཀྱི་མེད་ན་ཡང་སོ་སོའི་ངོས་ནས་ ད་རིག་པ་སྒྲིམ་ཟེར་ན་འདྲ། བརྩོན་འགྲུས་བསྐྱེད་ཟེར་ན་འདྲ། དོན་དུ་ད་རྣ་བའི་ཤེས་པ་དང་ཡིད་ཀྱི་ཤེས་པ་དེ། དེ་ནས་སྒྲ་ལ་སོགས་པ་གི་ཡུལ་གཞན་དུ་གཡེང་མི་ཤོར་བ་བྱས་ནས། སྐབས་ཐོབ་དེ་ནས་བླ་མའི་ཞལ་ནས་གསུངས་པའི་ཆོས་ཀྱི་སྒྲ་དེ་ལ་ད་རིག་པ་སྒྲིམ་ཟེར་ན་འདྲ། བརྩོན་འགྲུས་བསྐྱེད་ནས་རྩེ་གཅིག་ཏུ་བལྟས་ན། ད་ཆོས་ཀྱི་ཚིག་དོན་དེ་ཇི་ལྟ་བ་བཞིན་དུ་གོ་ཐུབ་ན་ད་བསམ་གྱིས་མི་ཁྱབ་པའི་ཕན་ཡོན་དེ་ལྡན་གྱི་ཡོད་རེད་ལ། གལ་སྲིད་གོ་མ་ཐུབ་ན་ཡང་དེའི་གི་དོན་ཇི་ལྟ་བ་བཞིན་དུ་རྟོགས་མ་ཐུབ་ན་ཡང་ཨ་ནི་ཆོས་ཀྱི་ཚིག་དོན་ཟབ་མོ་ད་གོ་བས་ཡང་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོང་འདུག་གི་རེད། དེ་རེད་མ་གཏོགས་རང་གར་ལུས་ཆོས་གྲྭ་ལ་སྡོད། སེམས་ཕྱི་རོལ་ལ་གཡེང་བ་ཙམ་གྱིས་ཀྱི་ཆོས་གོ་བའི་ཕན་ཡོན་དེ་ཐོབ་ཐུབ་ཀྱི་ཡོད་རེད་ཟེར་ན་དེ་ཐོབ་ཐུབ་ཀྱི་མེད་གསུངས་རྒྱུ་རེད། དེ་མི་ཐོབ་པའི་རྒྱུ་མཚན་གྱིས་དཔེར་ན་ཅིག་ཆོས་ཀྱི་གྲྭ་ནང་ལོགས་ལ་ཅིག་འབའ་འབུ་སྲོག་ཆགས་ཡན་ཆོད་ཡོད་སྲིད་ཀྱི་རེད་བ། མང་པོ་ཅིག་ཡོད་བསྡད་ཀྱི་རེད། དེ་ཚོ་ཐམས་ཅད་ལ་ཆོས་ཉན་པའི་ཕན་ཡོན་དེ་ཚོ་ཐོབ་ཀྱི་ཡོད་ཟེར་ནས་མདོ་རྒྱུད་གང་ནས་ཡང་བཤད་ཀྱི་ཡོད་མ་རེད་བ། དེ་བྱས་ཏེ་སྐབས་ཐོབ་རྣ་བའི་ཤེས་པ་གཏད་རྒྱུ་དང་རྣ་བའི་ཤེས་པ་གི་རྗེས་སུ་ཡིད་ཀྱི་ཤེས་པ་ཡང་གཏད་ནས་ཉན་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ལྟར་མ་ཉན་ན་ད་སྣོད་ཁ་སྦུབ་པའི་སྟེང་དུ་བཅུད་ག་ཚད་ཀྱིས་བླུགས་ན་ཡང་ད་ཅི་སྣོད་ཁ་སྦུབ་ཚར་དུས་སྣོད་ཀྱི་ནང་ལ་འགྲོ་གི་མ་རེད་བ། དཔེ་དེ་ནང་བཞིན་པ་བླ་མའི་ད་ཆོས་ཀྱི་ཚིག་དང་དོན། ད་ཚིག་དོན་ཟབ་མོ་ག་འདྲའི་ཅན་གྱི་བཤད་སྡོད་ག་བྱེད་ཀྱི་ཡོད་ན་ཡང་སློབ་མ་གི་རྒྱུད་ལ་ད་ཚིག་དང་དོན་གཅིག་ཀྱང་དེ་ནི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད་གསུངས་རེད། ཚིག་དོན་གྱི་དོན། ཚིག་དང་དོན་གྱི་ཆ་གཅིག་ཀྱང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བཤད་ཡོང་དུས་དེ་ནས་ད་རྣ་བའི་ཤེས་པ་དང་ཡིད་ཀྱི་ཤེས་པ་རྩེ་གཅིག་ཏུ་མ་གཏད་པ་དེ་ད་ཆོས་ཉན་པའི་སྐབས་སུ་སྐྱོན་ཆེ་ཤོས་ཀྱི་ཆགས་བསྡད་ཡོད་རེད། དེ་ཕྱིར་དེའི་སྐྱོན་དེ་ཕར་སྤངས་ནས་དེ་ནི་རྩེ་གཅིག་ཏུ་གཏད་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་རེད། དེ་བཤད་ཡོང་དུས་ད་རྩེ་གཅིག་ཏུ་མ་གཏད་ན་ཆོས་ཚིག་གཅིག་ཀྱང་རང་གིས་དེ་ནི་གོ་ཐུབ་ཡོད་མ་རེད། ད་ཆོས་ཀྱི་ཆོས་མ་ཐོས་པ་དང་འདྲ་འདྲ་རེད་འདོད་ཀྱི་རེད། དེའི་གང་ཟག་དེ་ལ་ཆོས་ཞུ་བའི་ཕན་ཡོན་ཡང་ཐོབ་ཀྱི་ཡོད་མ་རེད། དེ་བྱས་དུས་རྣ་བའི་ཤེས་པ་དང་ཡིད་ཀྱི་ཤེས་པ་རྩེ་གཅིག་ཏུ་གཏད་དགོས་ཀྱི་ཡོད་གསུངས་པའི་དོན་རེད། དེ་ནས་གཉིས་པ་རེད། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན་གསུངས་རྒྱུ་རེད། དེ་ལྟར་ཐོས་པའི་ཆོས་དེ་ཡང་གོ་ལོག་དང་ཐོས་ལོག་བཞག་ནས་ཡིད་ལ་མ་བཟུང་ན། སྣོད་ཞབས་རྡོལ་དུ་བཅུད་ཇི་ཙམ་བླུགས་ཀྱང་ཆགས་རྒྱུ་མེད་པ་དང་འདྲ་གི་རེད་གསུངས་རྒྱུ་རེད། ད་སྐབས་ཐོབ་ཆོས་ཞུ་བའི་སྐབས་སུ་རྣ་བའི་ཤེས་པ་ཡང་རྩེ་གཅིག་ཏུ་གཏད། ཡིད་ཀྱི་ཤེས་པ་ཡང་རྩེ་གཅིག་ཏུ་གཏད་པའི་སྟབས་ཀྱིས་ད་རང་གི་ཅིག་ཆོས་ཀྱི་ཚིག་དོན་ག་ལ་གང་འཚམ་ཅན་གྱིས་གོ་བསྡད་ཡོད་རེད། གོ་བསྡད་དུས་ད་རྗེས་སུ་དེའི་རྗེས་སུ་ཡང་དེ་ནི་ཆོས་ཀྱི་ཚིག་དོན་གོ་བཞག་རྒྱུ་དེ་ལ་དེ་ནི་ཡང་ཡིད་ཀྱི་ཤེས་པས། ད་ད་གིན་བླ་མས་ག་འདྲས་གསུངས་སོང་། ཚིག་གི་ཆ་ག་འདྲས་གསུངས་སོང་། དོན་གྱི་ཆ་ག་འདྲས་གསུངས་སོང་བསམ་ནས་དེ་རང་གིས་ཡང་དེ་ནི་ཡང་ནས་ཡང་དུ་བསམ་བློ་གཏོང་ནས་དེ་ནི་རང་གི་སེམས་ལ་བཟུང་ཐུབ་ལྟ་དགོས་ཀྱི་རེད། དེ་མ་བྱས་ན་དཔེར་ན་ང་རང་ཚོ་ཅིག་ཐོག་མ་མེད་པ་ནས་ཆོས་ཀྱི་ཚིག་དོན་ཟབ་མོ་དེ་ལ་གོམས་འདྲིས་འདྲ་བོ་རྩ་ནས་མེད་བསྡད་དུས་ད་ཆོས་ཀྱི་ཐོས་པ་ཙམ་འདྲ་དང་། ཆོས་དེ་མ་ཤེས་པའི་སྐབས་སུ་ཅིག་ག་ལ་གང་འཚམ་གྱི་གོ་བདེ་བའི་བཟོ་འདྲ་བོ་དེ་འདྲའི་གི་གོ་ལོག་དང་ཐོས་ལོག་ཙམ་གྱིས་རང་གི་རྒྱུད་ལ་གནས་ཐུབ་ཀྱི་རེད་པས་ཟེར་ན་དེ་གནས་ཐུབ་ཀྱི་མེད་བསྡད་ཀྱི་རེད། དེ་བྱས་དུས་ཆོས་དེ་འདྲས་ད་ཞུ་ཚར་ཞུ་ཚར་ཟེར་གི་མ་རེད། ཆོས་ཐུན་དེ་གྲོལ་ཚར་བའི་གནས་སྐབས་ན་ཡང་དེ་ནི་སྔར་བླ་མས་ད་ཆོས་ཀྱི་ཚིག་དོན་ག་འདྲས་གསུངས་པ་དེ་ཚོ་ཐམས་ཅད་དེ་ནི་མི་བརྗེད་པ་བྱས་ནས་སོ་སོས་ཡང་ནས་ཡང་དུ་བསམ་བློ་བཏང་ནས་རང་གི་རྒྱུད་ལ་འཛིན་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པ་རེད། དེ་འདྲས་མ་བྱས་ན། དཔེར་ན་ཅིག་ཆོས་གྲྭ་ལ་སྡོད་པའི་སྐབས་སུ་ཆོས་ཀྱི་ཚིག་དོན་དེ་ག་ལ་གང་འཚམ་ཅན་གྱིས་གོ་བདེ་བ་བྱེད། ད་ཆོས་ཐུན་དེ་གྲོལ་ཚར་བའི་གནས་སྐབས་ན་བསམ་བློ་མ་བཏང་ན་ཡང་བརྗེད་འགྲོ་གི་རེད། བརྗེད་འགྲོ་ན་ད་སྔ་མ་ནང་བཞིན་ཆགས་འགྲོ་གི་རེད། དཔེར་ན་ལྕགས་ཀྱི་གོང་བུ་དེ་མེ་གི་ནང་ལོགས་བསྲེགས་བསྡད་དུས་ཁོ་དམར་པོ་ཅིག་ཆགས་འགྲོ་གི་རེད་དེ། མེ་གི་ཕྱི་རོལ་ལ་བཏོན་ཤོག་དུས་ཁོ་ཡང་སྔ་མ་ནང་བཞིན་མདོག་ནག་ཁྲོང་ངེ་བ་ཅིག་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་པ་གི་ཆོས་ཐུན་དེ་གྲོལ་ཚར་བའི་གནས་སྐབས་ནའང་ཚིག་དོན་གྱི་ཆ་དེ་ལ་བསམ་བློ་མ་བཏང་ན་དེ་ནི་སེམས་ལ་གནས་ཀྱི་ཡོད་མ་རེད། དཔེར་ན་སྣོད་ཞབས་རྡོལ་བ་ལ་བཅུད་བླུགས་ན་ག་དུས་ཡང་ཆགས་ཀྱི་མ་རེད་བ། དེ་ནང་བཞིན་པ་བྱས་ནས་རང་གི་རྒྱུད་ལ་གནས་ཀྱི་ཡོད་མ་རེད། རང་གི་རྒྱུད་ལ་མ་གནས་ན་ད་ཆོས་ཀྱི་ནུས་པ་དེ་ཐོན་ཐུབ་ཀྱི་ཡོད་མ་རེད། ཆོས་དེ་གི་ གང་ཟག་གི་རྒྱུད་དེ་ལ་ནུས་པ་ཐོན་པར་བྱེད་པ་ལ་ཆོས་ཀྱི་དོན་དེ་གང་ཟག་གི་རྒྱུད་དེ་ནང་ལ་གནས་ནས་ཨ་ནི་ནུས་པ་དེ་ཐོན་དགོས་ཀྱི་རེད་བ། དེ་བྱས་ཡོང་དུས། དེ་ནི་ཡིད་ལ་མ་བཟུང་ན་སྣོད་ཞབས་རྡོལ་དུ་བཅུད་ཇི་ཙམ་བླུགས་ཀྱང་ཆགས་རྒྱུ་མེད་པ་དང་འདྲ་སྟེ། ཆོས་ཇི་ཙམ་ཉན་ཀྱང་རྒྱུད་ཐོག་ཏུ་བཀལ་ནས་ཉམས་སུ་ལེན་ཤེས་ཀྱི་མ་རེད་གསུངས་རེད། ད་རང་གི་རྒྱུད་ལ་རྩ་ནས་མ་འཛིན་ན་དེ་ཉམས་ལེན་བྱེད་ཤེས་ཀྱི་མ་རེད་བ། ཆོས་ཐུན་འདི་ཕར་གྲོལ་ཚར་དུས་ད་ཚིག་དོན་གོ་རྒྱག་རྒྱུ་དེ་ཚོ་ནི་བརྗེད་ཚར་རེད། བརྗེད་ཚར་དུས་ད་ཉམས་ལེན་གྱི་བྱེད་དགོས་དྲན་འོང་དུས་ག་རེ་ཉམས་ལེན་བྱེད་དགོས་ཡོང་ཅི་གང་མ་ཤེས་མཁན། སྔར་ཆོས་རྩ་ནས་མ་ཞུས་པ་དང་གཅིག་པ་ཆགས་འགྲོ་གི་རེད། དེ་བྱེད་དུས་དེ་རང་གི་རྒྱུད་ལ་འཛིན་ཐུབ་པ་དེ་ད་དོ་གལ་ཆེན་པོ་རེད་འདོད་གི་རེད། འཛིན་ཐུབ་པ་བྱེད་དགོས་ཀྱི་ཡོད། མི་འཛིན་པ་དེ་སྐྱོན་གྱི་ཆ་རེད། དེ་རེད། འཛིན་པ་གི་ཆ་དེ་ཡོན་ཏན་གྱི་ཆ་རེད་འདོད་གི་རེད། བཀལ་ནས་དེ་ནི་ཉམས་སུ་ལེན་ཤེས་ཀྱི་མ་རེད་གསུངས་ཀྱི་རེད། ད་མ་འཛིན་ན། དེ་ནི་གསུམ་པ་རེད། ཉོན་མོངས་དང་འདྲེས་ད་དུག་ཅན་ལྟ་བུའི་སྐྱོན་ཟེར་གྱི་དེ་རེད། ཆོས་ཉན་པའི་དུས་སུ་ད་ཆོས་དེ་ཞུ་བའི་སྐབས་རེད་བ། ཆོས་དེ་ཞུ་བའི་སྐབས་སུ་ཡང་ད་ཀུན་སློང་ག་འདྲས་ཆེ་རེད་ཟེར་ན། ད་ངས་དེ་རིང་ཆོས་ཀྱི་ཞུ། ཆོས་ཀྱི་ཚིག་དོན་དེ་ཧ་གོ་བ་ཅིག་བྱུང་སོང་ན། དེ་ནི་ང་མཁས་པའི་སྒོ་ནས་སྐད་གྲགས་ཆེན་པོ་ཅན་གྱི་སླེབས་ས་རེད་བསམ་རྒྱུ་འདྲ་དང་། ཡང་མིན་ན་ང་གོ་གནས་ཡང་མཐོན་པོ་ཅན་གྱི་སླེབས་ས་རེད་བསམ་ནས། ད་ཆོས་ཞུ་རྒྱུ་དེ་འདྲ་ཡང་དེ་ནི་ཆེ་འདོད་དང་གྲགས་འདོད་ཀྱིས་ཀུན་ནས་བསླངས་ཏེ་དེ་ནི་ཆོས་དེ་ཉན་རྒྱག་རྒྱུ་ཅན་གྱི་ཡིན་ན། ད་དེ་ཀུན་སློང་དེ་ངན་པ་ཅིག་ཆགས་སྡོད་དགོས་རེད། ཆོས་དེ་དག་བཟང་པོ་ཅིག་ཆགས་སྡོད་རེད། ཡིན་ན་ཡང་ཆོས་བཟང་པོ་དེ་དང་ཀུན་སློང་ངན་པ་གཉིས་དེ་འདྲེས་འགྲོ་དུས། དཔེར་ན་ཟས་བཟང་པོ་གི་ནང་ལ་དུག་བླུགས་ནས་འདྲེས་པ་ནང་བཞིན་གྱི་ཆགས་འགྲོ་གི་ཡོད་དུས་དེ་གིས་ཡང་གང་ཟག་དེ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱེད་ཡོང་དུས་དེ་ནས་ཀུན་སློང་ངན་པ་དང་ད་མ་འདྲེས་པ་ཅན་གྱི་བྱེད་སྡོད་དགོས་རེད། ཀུན་སློང་སྐྱོན་ཅན་གྱི་ཆ་དང་མ་འདྲེས་པ་བྱས་ནས་ད་ཀུན་སློང་སྐྱོན་ཅན་གྱི་སྒོ་ནས་ཆོས་ཉན་པ་དེ་འདྲ་ཡང་བྱ་རྒྱུ་ཡོད་མ་རེད་གསུངས་པའི་དོན་རེད། ཡང་ཆོས་ཞུ་བའི་སྐབས་སུ་དེ་ནི་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ད་ལ་སོགས་པའི་སོགས་གང་ནང་ལ་ང་རྒྱལ་དང་ཕྲག་དོག་ད་དེ་ཚོ་ཐམས་ཅད་བཞག་ཆོག་གི་རེད། དེ་འདྲ་བའི་ཉོན་མོངས་པ་ཆགས་སྡང་གི་རྟོག་པ་དེ་ཚོ་ཡང་ཤུགས་ཆེན་པོ་ཅན་གྱི་སྐྱེ། རྣ་བ་གིས་ནི་ཆོས་ཀྱི་ཉན་འདུག་པ་བྱེད། སེམས་ཀྱི་ནང་ལོགས་ལ་ནི་ཆགས་སྡང་གི་རྟོག་པ་ཤུགས་ཆེན་པོ་ཅན་གྱི་སྐྱེ་བསྡད་ཡོད་ན། ཡང་ཆོས་དེ་ཆོས་བཟང་པོ་ཅན་གྱི་རེད་བསྡད་ཡོད་རེད་དེ། ཡང་རང་གི་སེམས་རྒྱུད་དེ་ལ་དེ་ནི་ཆགས་སྡང་གི་རྟོག་པ་ངན་པ་ཅན་གྱི་སྐྱེ་བསྡད་ཡོད་དུས། དེ་ནི་དེ་འདྲ་བའི་ཆོས་བཟང་པོ་དེ་དང་སེམས་རྒྱུད་ཀྱི་ཆགས་སྡང་གི་རྟོག་པ་ངན་པ་གཉིས་འདྲེས་འགྲོ་དུས་དེའི་ཆོས་དེ་གིས་ཡང་གང་ཟག་དེ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱས་ཡོང་དུས། ཆགས་སྡང་རྨོངས་གསུམ་སོགས་དུག་ལྔའི་རྟོག་པ་དང་འདྲེས་ཏེ་ཉན་ན། དེ་ནི་ཆོས་ཀྱི་སེམས་ལ་ཕན་ཐོགས་ཀྱི་མ་རེད་གསུངས་ཀྱི་འདུག་སེམས་རྒྱུད་ལ་ཕན་གྱི་མེད་གསུངས་ཀྱི་རེད། ད་ཕན་མི་ཐོགས་ན། དེ་གནོད་པ་འདྲ་པོ་ཅིག་སྐྱེལ་གྱི་རེད་ཟེར་ན། ད་གནོད་པ་ཡང་སྐྱེལ་གྱི་རེད་གསུངས་པ་རེད། ག་རེ་ཟེར་ན། ད་སྤྱིར་བཏང་ང་ཚོ་ཆགས་སྡང་གི་རྟོག་པ་སྐྱེ་རྒྱུ་དེ་འདྲ་ཡང་ཁོ་ཉོན་མོངས་ཀྱི་རང་བཞིན་རེད་བ། ཉོན་མོངས་ཀྱི་རང་བཞིན་ཡིན་དུས་ད་ཉོན་མོངས་ཀྱི་ཡིན་ཕྱིན་ཆད་ཁོ་གནོད་པ་སྐྱེལ་མཁན་ཅིག་རེད་མ་གཏོགས་པ་གི་ཉོན་མོངས་པ་གི་ད་ཕན་བཏགས་ཟེར་མཁན་ཅིག་ད་མེད་བསྡད་དགོས་རེད། གསང་སྔགས་བླ་མེད་ཀྱི་དེ་ནི་ད་ལྟ་ལམ་ཉམས་སུ་ལེན་འོང་བའི་གནས་སྐབས་ན་ད་ཉོན་མོངས་པ་དེ་ཡང་ད་ཅིག་ཡེ་ཤེས་ཀྱི་ངོ་བོ་བསྒྱུར་ཐུབ་མཁན་འདྲ་བོ་འདྲ་དང་། ཉོན་མོངས་པ་དེའི་སྟབས་ཀྱིས་དེ་ནི་ཡང་རང་རྒྱུད་ལ་བདེ་བ་ཆེན་པོའི་ཡེ་ཤེས་ཚུར་དྲངས་འོང་རྒྱུ་འདྲ་བོ་འདྲ་དང་། ད་དེ་འདྲའི་གི་ཡང་ཅིག་ཉོན་མོངས་ལམ་དུ་བྱེད་པའི་སྐབས་འདྲ་བོ་དེ་འདྲའི་གསུངས་ཡོད་རེད། ད་དེ་གསུངས་དེར་དེ་དེའི་ཉོན་མོངས་དེ་འདྲའི་ལམ་དུ་བྱེད་འོང་པའི་གནས་སྐབས་ན་ཉོན་མོངས་རང་མཚན་པ་ཅན་གྱི་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་དེ་འདྲ་བའི་སྐབས་སུ་དེ་ཉོན་མོངས་ཡང་ཡེ་ཤེས་ཀྱི་ངོ་བོ་ཤར་ལམ་དུ་བྱེད་འགྲོ་དུས་དེ་གི་དེ་ནི་ཉོན་མོངས་ཡང་མཚན་ཉིད་པ་ཅན་གྱི་ཡོང་གི་ཡོད་མ་རེད། ཉོན་མོངས་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། དེ་རེད་མ་གཏོགས་པ་གི་ད་ཉོན་མོངས་ཀྱི་ཡིན་ཕྱིན་ཆད་ཁོ་གནོད་པ་སྐྱེལ་བའི་རང་བཞིན་རེད་འདོད་གི་རེད། དཔེར་ན་ང་ཚོའི་མེ་གཅིག་ཡིན་ཕྱིན་ཆད་མེ་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་ཁོ་གི་ལག་པ་དེ་ཚིག་འོང་གི་རེད་བ། ཆེ་ཆུང་གང་ཡང་ཡོད་མ་རེད་བ། ཁོ་གཅིག་མེ་གཅིག་ཡིན་ཕྱིན་ཆད་ཁོ་ཚིག་པའི་རང་བཞིན་རེད་འགྲོ་གི་རེད། དེ་ནང་བཞིན་ད་ཉོན་མོངས་གཅིག་ཡིན་ཕྱིན་ཆད་ད་ཆོས་ཐུན་ཞུ་བའི་སྐབས་སུ་ཉོན་མོངས་སྐྱེས་ན་དེ་གས་ཡང་གནོད་པ་སྐྱེལ་གི་ཡོད་རེད། ཆོས་ཐུན་གྲོལ་བའི་གནས་སྐབས་ཀྱི་ཉོན་མོངས་སྐྱེས་ན་དེ་གིས་ཡང་གནོད་པ་སྐྱེལ་བསྡད་ཀྱི་རེད། དེའི་ནང་ནས་ཡང་ད་ཆོས་ཐུན་ཞུ་བའི་སྐབས་འདྲ་བོ་དེ་འདྲའི་གི་དུས་སུ་ཉོན་མོངས་སྐྱེས་ན། དེའི་ཉོན་མོངས་དེ་དེ་ནས་ད་ཆོས་ཐུན་མ་ཞུ་བའི་སྐབས་ཀྱི་ཉོན་མོངས་སྐྱེ་བ་ལས་ཀྱང་ཨ་ནི་ཉེས་པ་དེ་ཆེ་ཆེ་གི་ཡོད་བསྡད་ཀྱི་རེད། ཉེས་པ་དེ་ཆེ་ཆེ་གི་ཡོད་གསུངས་ཀྱི་རེད། དེ་ཡིན་དུས་དེ་ནས་ད་ཆོས་ཞུ་བའི་སྐབས་སུ་དེ་ནས་ཆགས་སྡང་གི་རྟོག་པ་ངན་པ་འདྲ་པོ་དེ་འདྲས་སྐྱེས་སོང་ན་ནི། ད་ཆོས་ཁོ་རང་གི་སེམས་རྒྱུད་ལ་ཕན་མི་ཐོགས་པ་ཙམ་མ་ཟད། དེའི་ཉོན་མོངས་པ་དེ་གིས་དེ་རང་གི་རྒྱུད་ལ་སྔར་ལས་ཀྱང་ལྷག་པའི་ཨ་ནི་གནོད་ཚབས་ཆེན་པོ་ཅན་གྱི་ཡོང་འདུག་ཡོད་རེད། དེ་བྱེད་དུས་ཕན་མི་ཐོགས་པ་ཙམ་མ་ཟད། ཆོས་ཀྱང་ཆོས་མིན་དུ་འགྲོ་གི་ཡོད་གསུངས་འདུག་ཉན་རྒྱུ་གི་ཆོས་དེ་འདྲ་ཡང་དེ་ནི་སོ་སོའི་ཀུན་སློང་གི་རྟོག་པ་ངན་པ་དེ་གིས་ཆོས་མ་ཡིན་པའི་གི་ཕྱོགས་སུ་འགྲོ་ནས། དེ་རང་གི་རྒྱུད་ལ་སྔར་ལས་ཀྱང་ལྷག་པའི་དེ་ནི་གནོད་ཚབས་དེ་འདྲ་ཆེ་རུ་འགྲོ་གི་ཡོད་རེད། དཔེར་ན་དུག་ཅན་གྱི་སྣོད་དུ་བཅུད་བཟང་པོ་བླུགས་པ་དང་འདྲ་གི་རེད་གསུངས་ཀྱི་རེད། ད་དུག་ཡོད་ས་གི་སྣོད་ཀྱི་ནང་ལོགས་ལ་བཅུད་བཟང་པོ་ག་འདྲས་ཀྱིས་བླུགས་ན་ཡང་། དེ་ནི་བཅུད་བཟང་པོ་དེ་འདྲ་ཡང་ད་དུག་ཏུ་ལོག་འགྲོ་གི་རེད། དུག་ཏུ་ལོག་ནས་ད་བཅུད་བཟང་པོ་དེ་འདྲ་གིས་ཡང་དེ་ནི་ནད་སྐྱེ་ཚད་བཟོ་གི་རེད། དཔེར་ན་དུག་དང་མ་འདྲེས་པའི་གི་བཅུད་བཟང་པོ་དེ་ཟ་ན་ད་ལུས་ལ་ཕན་ཐོགས་ཀྱི་ཡོད་རེད་བ། ད་དུག་དང་འདྲེས་ཚར་དུས་དེའི་བཅུད་བཟང་པོ་དེ་ཟ་ཁྱོད་དང་ལུས་ལ་གནོད་པ་སྐྱེ་ཚད་བཟོ་གི་ཡོད་རེད། དཔེ་དེ་ནང་བཞིན་པ་ཅན་གྱི་གི་ད་ཉོན་མོངས་ཀྱི་རྟོག་པ་ངན་པ་དང་མ་འདྲེས་པའི་གི་ཆོས་དེ་གིས་རང་གི་རྒྱུད་ལ་ཕན་ཐོགས་ཀྱི་ཡོད་རེད། ཉོན་མོངས་ཀྱི་རྟོག་པ་ངན་པ་དང་འདྲེས་བཞག་རྒྱུ་གི་ད་ཆོས་ཀྱི་ཡིན་ན་ཡང་དེའི་ཆོས་དེ་འདྲ་གིས་ཡང་ད་ཆོས་མིན་ནང་བཞིན་བྱས་ནས་རང་གི་རྒྱུད་ལ་དེ་གནོད་པ་སྐྱེལ་འགྲོ་གི་ཡོད་གསུངས་ཡ་རེད། དེ་ལྟར་ཡིན་པའི་རྒྱུ་མཚན་གྱིས་རྒྱ་གར་གྱི་ཕ་དམ་པ་སངས་རྒྱས་ཀྱིས་ཡང་ཆོས་ཉན་པའི་དུས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས་གསུངས་ཡ་རེད། དེ་ཡིན་དུས་ད་ངོ་མ་ཆོས་ཞུ་བའི་སྐབས་སུ་ག་འདྲས་ཀྱི་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ཕ་དམ་པ་སངས་རྒྱས་ཀྱིས་དེ་ནས་དཔེ་དང་སྦྱར་ནས་གསུངས་ཡ་རེད། ད་རི་དྭགས་ཚོ་དེ་ནི་པི་ཝང་སྙན་པའི་སྒྲ་དེ་ལ་དེ་ནི་ཁོ་རྩེ་གཅིག་ཏུ་གཏད་འགྲོ་གི་ཡོད་གསུངས་ཡ་རེད། རི་དྭགས་དེ་ཚོ་སྤྱིར་བཏང་རི་དྭགས་དེ་པི་ཝང་སྙན་པའི་སྒྲ་ལ་ཁོ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་དུས་ད་པི་ཝང་སྙན་པ་གི་སྒྲ་དེ་གོ་འོང་དུས་ཁོ་ལམ་སང་ཅིག་པི་ཝང་གི་སྒྲ་དེ་ལ་རྩེ་གཅིག་ཏུ་གཏད་འོང་དུས། ད་རྣམ་ཤེས་དེ་པི་ཝང་གི་སྒྲ་ལ་རྩེ་གཅིག་ཏུ་གཏད་འོང་དུས་གཞན་གང་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་མི་གོ་དུས་ཨ་ནི་ཡོ་བ་ནས་ཀྱི་རྔོན་པ་དེ་ཚོ་གིས་དུག་གི་མདའ་འདྲ་པོ་དེ་འདྲས་བརྒྱབ་ནས་དེ་ནི་བསད་རྒྱུ་འདྲ་པོ་དེ་འདྲས་ཡོང་འདུག་གི་རེད། དེ་བྱས་འོང་དུས་ད་རི་དྭགས་དེ་ཡང་པི་ཝང་གི་སྒྲ་ལ་རྩེ་གཅིག་ཏུ་གཏད་པ་ནང་བཞིན་གྱི་ད་ཆོས་ཉན་པའི་སྐབས་སུ་དེ་ནི་བླ་མའི་ཞལ་ནས་གསུངས་པའི་ཆོས་ཀྱི་ཚིག་དོན་དེ་ལ་ད་གཙོ་བོ་རྣ་བའི་ཤེས་པ་དེ་དེ་ནི་རྩེ་གཅིག་ཏུ་གཏད་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ནི་བསམ་པའི་དུས་སུ་བྱང་པས་ལུག་བྲེག་པ་ལྟ་བུ་ཞིག་དགོས་གསུངས་ཡ་རེད། ད་འདི་ཡང་དཔེ་བཞག་རྒྱུ་རེད། ད་ལྟ་བྱང་པ་ཚོ་གི་ལུག་གི་སྤུ་བྲེག་འོང་དུས་ད་ཁོ་རིམ་པ་བཞིན་དུ་བྱས་ནས་བྲེག་འགྲོ་གི་ཡོད་རེད་བ། དཔེ་དེ་ནང་བཞིན་པ་གི་ད་སོ་སོ་གི་ཆོས་ཐུན་དེ་གྲོལ་ཚར་དུས་ད་སྔར་ཆོས་ཐུན་གྱི་སྐབས་སུ་གོ་རྒྱ་རྒྱུ་གི་ཚིག་གི་ཆ་དང་དོན་གྱི་ཆ་ག་འདྲས་ཡིན་མིན་ད་རིམ་པ་བཞིན་དུ་ཡང་བསམ་བློ་གཏོང་། དེའི་གི་ཚིག་དོན་གྱི་ཆ་དེ་ཡང་དྲན་གསོ་ཡར་སློང་ནས་དེ་ནི་ཡང་ནས་ཡང་དུ་དེའི་དོན་གྱི་ཆ་དེ་ལ་བསམ་བློ་གཏོང་བཞག་ན་ཨ་ནི་སྔར་གོ་བཞག་རྒྱུ་གི་ཚིག་དོན་གྱི་ཆ་དེ་མི་བརྗེད་པ་ལ་ཕན་ཐོགས་ཡོད་རེད། དེ་ཕྱིར་བསམ་པའི་དུས་སུ་བྱང་པས་ལུག་བྲེག་པ་ལྟ་བུ་ཞིག་གི་དགོས་གསུངས་ཡ་རེད། དེ་ནི་སྒོམ་པའི་དུས་སུ་གླེན་པས་རོ་མྱོང་པ་ལྟ་བུ་ཅན་གྱི་དགོས་གསུངས་ཡ་རེད། ད་ལྐུགས་པ་རེད། མི་ལྐུགས་པ་དེ་ཚོ་གི་བུ་རམ་གྱི་རོ་མྱོང་འོང་པའི་གནས་སྐབས་ན། ད་ཅི་ཁོ་ཅི་ལྐུགས་པ་རེད། དེ་རེད། གླེན་པ་རེད། དེ་དུས་བུ་རམ་གྱི་རོ་ག་འདྲས་ཡིན་མིན་དེ་མི་གཞན་དག་ལ་བརྗོད་དགོས་ན་ཁོས་བརྗོད་ཤེས་ཀྱི་ཡོད་མ་རེད། ཁོ་གླེན་པ་རེད་དེ་ག་རེད། ཡིན་ན་ཡང་ཁོ་རང་ལ་དེ་ནི་དེའི་བུ་རམ་གྱི་རོ་དེ་འདྲས་དེ་ནི་ཇི་ལྟ་བ་བཞིན་དུ་ཉམས་སུ་མྱོང་འདུག་གི་ར། ཁོ་རང་དེའི་གི་ཉམས་མྱོང་དེ་ཁོ་ཐག་ནང་ནས་ཆོད་བསྡད་ཡོད་རེད། དཔེ་དེ་ནང་བཞིན་པ་གི་ཆོས་སྒོམ་པའི་གནས་སྐབས་ན་ཆོས་ཀྱི་ཚིག་དང་དོན་གྱི་ཆ་དེ་ལ་ད་ངེས་པ་ཅིག་རྙེད་ཐུབ་དགོས་ཀྱི་རེད། ངེས་པ། ཆོས་ཀྱི་ཚིག་དོན་ལ་ངེས་པ་རྙེད་ནས་དེ་ནི་སྒོམ་པས་ཉམས་སུ་ལེན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། གླེན་པས་རོ་མྱོང་བ་ལྟ་བུ་ཅན་གྱི་དགོས་གསུངས་རེད། དེ་ནས་སྒྲུབ་པའི་དུས་རེད། ད་ཆོས་སྒྲུབ་པའི་སྐབས་སུ་བརྩོན་འགྲུས་རེད་བ། ཆོས་དེ་འདྲ་ད་ཉམས་ལེན་བྱེད་དུས་ད་བརྩོན་འགྲུས་བསྐྱེད་ཐུབ་དགོས་ཀྱི་རེད། སྒྲུབ་པའི་དུས་སུ་དབྱར་ཐོག་གི་རྩྭ་ཟ་བ་ལྟ་བུ་ཅན་གྱིས་གསུངས་ཀྱང་། ད་དབྱར་ཐོག་གི་རྩྭ་ཟ་འོང་དུས་ཁོ་གཅིག་བར་མཚམས་རྩ་ནས་མེད་པར་བྱས་ནས་ཁོས་ཟ་རྒྱག་དགོས་རེད་བ། དེ་ནང་བཞིན་བྱས་ནས་ངོ་མ་ཆོས་དེ་ཚུར་རང་གིས་སྒྲུབ་འོང་པའི་གནས་སྐབས་ན་ནི་ད་བར་མཚམས་མེད་པར་བྱས་ནས་དེ་ནི་ཆོས་ཀྱི་ཉམས་ལེན་དེ་ལ་ད་བརྩོན་དགོས་ཀྱི་ཡོད་གསུངས་པའི་དོན་རེད། དེ་ནས་འབྲས་བུའི་དུས་ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་ཅན་གྱི་དགོས་གསུངས་ཡ་རེད། ད་ཚུར་ཆོས་ཉམས་སུ་ལེན་པའི་ད་འབྲས་བུ་རེད་བ། འབྲས་བུ་དེ་དཔེར་ན་ཉི་མ་སྤྲིན་ལས་གྲོལ། ད་གཙོ་བོ་ཉི་མའི་འོད་ཟེར་དེ་སྒྲིབ་བྱེད་སྤྲིན་རེད་དེ་ར། སྒྲིབ་བྱེད་སྤྲིན་གྱི་ཆ་དེ་ཕར་གྲོལ་འགྲོ་དུས་ད་ཉི་མ་དེ་གསལ་པོ་ལྷང་ངེར་བྱས་ནས་ཤར་ཡོང་གི་ཡོད་རེད། དེ་ནང་བཞིན་པ་བྱས་ནས་ད་ཆོས་ཉམས་ལེན་བྱེད་པའི་འབྲས་བུ་ག་རེ་དགོས་ཀྱི་རེད་ཟེར་ན། རང་གི་རྒྱུད་ཀྱི་ཆགས་སྡང་གི་རྟོག་པ་ཟེར་ན་འདྲ། འོ་དེ་བཞིན་དུ་ཉོན་མོངས་ཀྱི་རྟོག་པ་ཟེར་ན་འདྲ། ད་ནང་པའི་སྐྱོན་གྱི་ཆ་དེ་ཕར་རིམ་པ་བཞིན་དུ་གྲོལ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་ཡོད་པའི་ཆགས་སྡང་གི་རྟོག་པ་འདྲ་དང་སྐྱོན་གྱི་ཆ་དེ་རིམ་པ་བཞིན་དུ་གྲོལ་འདུག་ཡོད་ན། དེ་སོ་སོའི་ཆོས་བྱེད་པའི་འབྲས་བུ་དེ་ད་མངོན་དུ་གྱུར་འདུག་ཡོད་རེད། དེ་རེད་མ་གཏོགས་པ་གི་སྔར་ཆོས་མ་བྱས་པའི་སྐབས་དང་། ད་ལྟ་ཆོས་སྒྲུབ་པའི་སྐབས་གཉིས་ལ་ཆགས་སྡང་གི་རྟོག་པ་དེ་འདྲ་འདྲ་འདྲ་བོ་ཅན་གྱི་གཅིག་གྲ་མ་ཉམས་པ་གྲུ་མ་ཞིག་པ་ཅན་གྱི་རེད་འདུག་ཡོད་ན། ད་ལོ་དང་ཟླ་བ་འདྲ་བོ་ཅིག་མཚམས་སྡོད། ལོ་དང་ཟླ་བ་ཅིག་ལ་སྒྲུབ་པ་བྱེད་བཞག་རྒྱུ་ཡིན་ན་ཡང་ཆོས་ཀྱི་འབྲས་བུ་དེ་སྨིན་མ་ཐུབ་བསྡད་ཀྱི་ཡོད་རེད། ཆོས་ཀྱི་འབྲས་བུ་ཟེར་ཡ་དེ་ག་རེ་དགོས་དགོས་ཟེར་ན། རང་གི་རྒྱུད་ལ་ཡོད་པའི་ཆགས་སྡང་གི་རྟོག་པ་དེ་ཞི་ཐུབ་དགོས་རེད། དེ་ཞི་སོང་ན་དེ་ལ་ཆོས་ཀྱི་འབྲས་བུ་ཟེར་གྱི་ཡོད་རེད། ཆོས་ཟེར་ཡ་དེ་གང་གི་ཕྱིར་དུ་སྒྲུབ་དགོས་ཡོད་རེད་ཟེར་ན། འཁོར་བ་ལས་གྲོལ་བའི་ཕྱིར་དུ་དེ་ནི་སྒྲུབ་དགོས་ཡོད་རེད། འཁོར་བའི་རྒྱུ་ཡི་རྩ་བ་དེ་ཆགས་སྡང་གི་རྟོག་པ་རེད་དེ་རེད། ཆགས་སྡང་གི་རྟོག་པ་དེ་མ་སྤངས་བཞིན་དུ་འཁོར་བ་དེ་གྲོལ་བའི་ཐབས་རྩ་ནས་ཡོད་མ་རེད། དེ་བྱས་ཡོང་དུས་ཆོས་ཀྱི་སྟོབས་ལ་བརྟེན་ནས་རང་གི་འཁོར་བའི་རྒྱུ་ཆགས་སྡང་གི་རྟོག་པ་དེ་ཕར་གྲོལ་དགོས་ཀྱི་ཡོད་རེད། ཆགས་སྡང་གི་རྟོག་པ་དེ་ཕར་གྲོལ་སོང་ན། ད་མྱ་ངན་ལས་འདས་པའི་གོ་འཕང་ཟེར་རྒྱུ་དེ་འདྲ་ཆགས་སྡང་གི་རྟོག་པ་གྲོལ་བཞག་རྒྱུ་དེ་ལ་མྱང་འདས་ཀྱི་གོ་འཕང་ཟེར་འགྲོ་གི་ཡོད་རེད། བློ་ནོར་བ་དེ་ཕར་སྤངས་འགྲོ་རྒྱུ་དེ་ལ་དེ་ནི་ད་ལྟ་མྱང་འདས་ཟེར་འགྲོ་གི་ཡོད་རེད། རྒྱལ་ཚབ་བྱམས་པ་མགོན་པོས་ཡང་དེ་ཕྱིར་ཐར་པ་ནོར་ཙམ་ཟད་པ་ཡིན་གསུངས་ནས། ཐར་པ་མྱང་འདས་ཐར་པ་མྱང་འདས་ཟེར་རྒྱུ་དེ་བློ་ནོར་བ་དེ་ཕར་ཟད་སོང་ན་དེ་ལ་ཐར་པའི་གོ་འཕང་ཟེར་གི་ཡོད་གསུངས་པ་རེད། དེ་བྱེད་དུས། ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་གསུངས་ཀྱང་རེད། ད་ཉི་མ་གི་འོད་ཟེར་སྒྲིབ་བྱེད་དེ་སྤྲིན་རེད་དེ་ར། དེ་ནང་བཞིན་མྱང་འདས་ཀྱི་སྒྲིབ་བྱེད་དེ་དུག་ལྔའི་རྟོག་པ་རེད་འདུག་ཡོད་རེད། ད་དུག་ལྔའི་རྟོག་པ་དེ་ཕར་རིམ་པ་བཞིན་དུ་ཕར་ཟད་ཐུབ་པ་ཅིག་བྱུང་སོང་ན་དེ་ཆོས་ཀྱི་འབྲས་བུ་དེ་ཚུར་མངོན་དུ་གྱུར་པའི་རྟགས་རེད་འདུག་ཡོད་རེད། མངོན་དུ་གྱུར་འདུག་ཡོད་རེད། ཞེས་གསུངས་པ་ལྟར་ཆོས་ཉན་པའི་དུས་སུ་རི་དྭགས་པི་ཝང་གི་སྒྲ་ལ་ཆགས་ཏེ་ཟུར་ནས་རྔོན་པས་དུག་མདའ་བསྣུན་ཀྱང་མི་གོ་བར་སེམས་མེར་ཉན་པ་དང་འདྲ་བར་གསུངས་རྒྱུ་རེད། ད་རི་དྭགས་ཀྱི་དཔེ་རྒྱག་རྒྱུ་རེད། དེ་ནང་བཞིན་པ་བྱས་ནས་ད་སོ་སོའི་ཆོས་ཞུ་བའི་སྐབས་སུ་ཡང་ལུས་བ་སྤུ་གཡོ། མིག་མཆི་མ་འཁྲུགས་གསུངས་རྒྱུ་རེད། ད་འདི་ཚོ་སྤྱིར་བཏང་དང་བའི་སེམས་སྐྱེ་འོང་དགོས་ར། གཅིག་དང་བའི་དད་པ་ཟེར་རྒྱུ་དེ་གཅིག་པ་རེད། ད་ཆོས་ཞུ་བའི་སྐབས་སུ་དང་བའི་དད་པ་དེ་སྐྱེ་འོང་དུས། དེ་རང་ནང་གི་སེམས་ཀྱི་དང་བ་དེ་ཤུགས་ཆེ་འོང་དུས་དེའི་སྟབས་ཀྱིས་དེ་ཕྱི་རོལ་ལུས་ཀྱི་བ་སྤུ་དེ་ཚོ་ཡང་ཡར་ཟིང་ཟིང་འདྲ་ཅིག་ཆགས་འོང་རྒྱུ་འདྲ་དང་། མིག་ནས་ཡང་རང་བཞིན་གྱིས་ཅིག་མཆི་མ་འཁྲུག་འོང་རྒྱུ་འདྲ་བོ། ད་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ཅིག་ཆོས་ལ་དང་བའི་སེམས་སྐྱེ་བའི་རྒྱུ་མཚན་རེད། དེ་ནས་ལུས་ཀྱི་དབང་དུ་བཏང་ནའང་ལག་ཐལ་མོ་སྦྱར། སེམས་ཀྱི་དབང་དུ་བཏང་ནའང་རྣམ་རྟོག་གཞན་གྱིས་བར་མ་ཆོད་པ་བྱས་ནས། ད་ཡང་ཅིག་ཆོས་ཀྱི་ཚིག་དོན་ལ་རེ་རེ་བསམ་ན་གཏོང་། ཡང་འཇིག་རྟེན་གྱི་ཅིག་ཚོང་དང་སོ་ནམ་ལ་སོགས་པ་དེ་འདྲའི་གི་བསམ་བློ་རེ་རེ་གཏོང་བཞག་ན། དེ་ནི་རྣམ་རྟོག་དེ་གིས་ཆོས་ཀྱི་ཚིག་དོན་ལ་ཡང་བར་དུ་གཅོད་འགྲོ་གི་རེད། རྣམ་རྟོག་ངན་པས་ཆོས་ཀྱི་ཚིག་དོན་གྱི་ཆ་དེ་ཚོ་ལ་བར་དུ་གཅོད་འགྲོ་གི་རེད། དེ་འདྲའི་མ་ཡིན་པ་གི་ད་ཆོས་ཐུན་དེ་འགོ་བཙུགས་ནས་བཟུང་སྟེ་མཐར་གྲོལ་མ་སོང་གི་བར་དུ། ད་ཆོས་ཀྱི་ཚིག་དོན་ག་འདྲས་གསུང་གི་ཡོད་མེད་དེ་ལ་ད་ཡིད་ཀྱི་ཤེས་པ་ཡང་རྩེ་གཅིག་ཏུ་གཏད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། རྣམ་རྟོག་གི་བར་མ་ཆོད་པ་ཉན་དགོས་པས་ན། ཉན་དགོས་ཀྱི་རེད་གསུངས་ནས། དེ་འདྲས་མ་བྱས་ན་ལུས་ཆོས་གྲལ་དུ་བསྡད་ཀྱང་སེམས་རྣམ་རྟོག་གིས་ཕྱི་ལ་འབྲངས། ཟེར། ད་དེ་འདྲའི་ཅིག་གཟུགས་པོ་དེ་ཆོས་ཀྱི་གྲལ་ནང་ལོགས་ལ་ཙོག་ཙོག་བྱས་ནས་ཅིག་བསྡད་བསྡད་ན་ཡང་། སེམས་དེ་འདྲའི་གི་ད་འཛམ་བུ་གླིང་གི་ད་ ད་རྒྱུ་རྫས་ལོངས་སྤྱོད་ལ་བསམ་མནོ་གཏོང་། འདོད་ཡོན་གྱི་དངོས་པོ་དེ་ཚོ་ལ་བསམ་མནོ་གཏོང་། དེ་འདྲའི་བྱས་ནས་སེམས་དེ་དེ་ནི་ཕྱི་རོལ་གཟུགས་སྒྲ་དྲི་རོ་ལ་གཡེང་འགྲོ་ན་ཆོས་ཉན་པའི་གོ་ཆོད་ཀྱི་མེད་གསུངས་པའི་དོན་དག་རེད། སེམས་རྣམ་རྟོག་གི་ཕྱི་ལ་འགྲོ། ཡང་གཅིག་ངག་འཁྱལ་གྱི་གཏེར་སྒོ་ཕྱེ་ཟེར་འོང་དུས། ད་དེ་འདྲའི་ཡོང་དུས་དགོས་ར། ང་རང་ཚོ་བོད་མི་འདྲ་བོ་དང་ད་འདི་ཚོ་གི་ཅིག་གོམས་གཤིས་འདྲ་བོ་དེ་འདྲ་རེད། ཅིག་བླ་མས་དབང་བསྐུར་བའི་སྐབས་འདྲ་བོ་འདྲ་དང་ཆོས་གསུངས་པའི་སྐབས་འདྲ་བོ་དེ་ཚོ་ལས་དེ་ཁྲོམ་པ་མང་པོ་ཅིག་ཚོགས་འོང་དུས། དེ་ལྷན་ཅིག་ཏུ་ཚོགས་འོང་དུས་དེ་ནི་ངག་ནས་སྐད་ཆ་བཤད་ཡ་དེ་འགོ་བཙུགས་རྒྱག་གི་རེད། ལུས་དེ་ཆོས་གྲྭ་ལ་སྡོད། ངག་ནས་དེ་ནི་ད་ལྟ་ངག་འཁྱལ་གྱི་གཏེར་སྒོ་ཕྱེ་ཟེར་དུས་ད་རྩ་ནས་སྐད་ཆ་རྫོགས་འགྲོ་རྒྱུ་རྩ་ནས་མེད་མཁན་དེ་ལ་གཏེར་སྒོ་ཟེར་གི་རེད། དེ་འདྲའི་གི་དེ་ནི་གཏེར་སྒོ་ཕྱེ་ཟེར། ཁ་ཡེངས་དང་མིག་ཡེངས་བྱེད། མིག་ཡེངས་བྱས་ནས་ཉན་པས་མི་འོང་བས་གསུངས་ནས། ད་དེ་འདྲའི་ཅིག་གི་ཆོས་ཉན་མ་ཉན་ཅི་ཡོད་མ་རེད་གསུངས་རྒྱུ་རེད། ཉན་པའི་ཕན་ཡོན་ནི་ཐོབ་གི་ཡོད་མ་རེད། ཆོས་ཀྱི་ཚིག་དོན་ནི་གོ་གི་ཡོད་མ་རེད། དེ་ཡིན་དུས་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཆོས་ཞུ་ཤེས་ཀྱི་མེད་ན། ད་ཕར་སོ་སོའི་ཁང་པ་ནང་ལ་འགྲོ། སྐྱིད་པོ་བྱས་ནས་སྡོད་བསྡད་ན་ད་དེ་དགའ་གི་རེད་ཟེར་བའི་དོན་དག་རེད། རྩ་ནས། ཁ་ཡེངས་དང་མིག་ཡེངས་བྱས་ནས་ཉན་པས་མི་འོང་བས་ན་གསུངས་རྒྱུ་རེད། དེ་བྱེད་དུས་ད་ཆོས་ཞུ་བའི་སྐབས་སུ་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་ཡ་ཟེར་ཡ་འདྲ་བོ་འདྲ་དང་། ད་དེ་འདྲའི་ཕར་ལ་བསྐྱུར། ད་ཆོས་ཞུ་བའི་སྐབས་སུ་ངག་ནས་ཅིག་རྒྱུན་དུ་ཁ་འདོན་འདྲ་བོ་ཅིག་འདོན་དགོས་ན་ཁ་འདོན་ཡང་འདོན་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། སྐབས་སུ་ཁ་ཏོན་དང་བགྲང་ཕྲེང་ཟེར་ལག་པའི་ཕྲེང་བ་འདྲ་ཅིག་བགྲང་འདུག་ཡོད་ན་ཡང་དེ་བོ་བགྲང་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། ཁ་ཏོན་དང་བགྲང་ཕྲེང་སོགས་ཀྱང་དགེ་སྦྱོར་གྱི་རྣམ་པ་རྣམས་ཀྱང་བཞག་ནས་གསུངས་རྒྱུ་རེད། ད་སྐད་ཆ་བཤད་རྒྱུ་འདྲ་དེ་ཚོ་ཕར་བསྐྱུར། ད་དགེ་སྦྱོར་གྱི་རྣམ་པ་གཅིག་ངག་ནས་ཁ་འདོན་འདོན་རྒྱུ་འདྲ་དང་སྔགས་བཟླ་རྒྱུ་འདྲ་དང་ལག་གི་ཕྲེང་བ་བགྲང་རྒྱུ་འདྲ་དང་ད་དེ་ཚོ་གི་ཆ་ཕར་སྤོང་དགོས་ཀྱི་རེད་གསུངས་རྒྱུ་རེད། ཆོས་ཞུ་བའི་སྐབས་སུ་དེ་ཚོ་ཡང་ཕར་འདོར་དགོས་ཀྱི་ཡོད་རེད། བཞག་ནས་དེ་ནས་ཉན་དགོས་གསུངས་རེད། དེ་ལྟར་ཉན་ནས་ཀྱང་གསུངས་རྒྱུ་རེད། ད་དང་པོ་ཆོས་ཉན་དུས་དེ་འདྲ་བྱས་ནས་ཉན་དགོས་རེད། ཉན་ཚར་བའི་རྗེས་སུ་དེ་ནས་བཤད་པའི་དོན་དེ་དག་ཡིད་ལ་བཟུང་སྟེ་མ་བརྗེད་པར་བྱས་ནས་དེ་ནས་རྒྱུན་དུ་ཉམས་སུ་ལེན་དགོས་ཀྱི་རེད་གསུངས་རྒྱུ་རེད། ཆོས་ཀྱི་ཚིག་དོན་དེ་འདྲ་ད་ཆོས་ར་ལ་གནས་པའི་སྐབས་སུ་གོ་བསྡད་ཡོད་རེད། ལུས་ཆོས་ར་ལ་གནས་པའི་སྐབས་སུ་གོ་བསྡད་ཡོད་རེད། ད་ཆོས་སྟེང་དུ་གྲོལ་ཚར་དུས་དེ་ནས་ཡང་ཆོས་ཀྱི་ཚིག་དོན་དེ་ཚོ་ལ་བསམ་མནོ་མ་གཏོང་ན་ལམ་སང་བརྗེད་ཤོར་འགྲོ་གི་ཡོད་རེད། བརྗེད་ཤོར་སོང་ན་དེ་ནི་སོ་སོའི་ཅིག་ཉམས་ལེན་བྱེད་རན་ཁ་ལ། ད་ཉམས་ལེན་བྱེད་སྟངས་ཙམ་ཤེས་ཀྱི་མི་འདུག་ཨ། ཅིག་སྦྱོར་བ་སེམས་བསྐྱེད་དམ་པ་ཟེར་རྒྱུ་ག་འདྲས་ཡིན་ཡང་ཤེས་ཀྱི་ཡོད་མ་རེད། དངོས་གཞི་དམིགས་མེད་དམ་པ་ག་འདྲས་ཡིན་མིན་ཡང་ཤེས་ཀྱི་ཡོད་མ་རེད། རྗེས་བསྔོ་བ་དམ་པ་ཟེར་ནས་ག་འདྲས་ཀྱི་བསྔོ་དགོས་ཀྱི་ཡོད་མེད་ཡང་ཤེས་ཀྱི་མེད་འོང་དུས། ད་ཉམས་ལེན་གྱི་བྱེད་རན་ཁ་ལ་ནི། དེ་འདི་འདྲས་ཀྱི་བྱེད་དགོས་བསམ་པ་གི་ཅིག་ཐག་ཆོད་འདྲ་བོ་གང་ཡང་མེད་མཁན་ཅན་གྱི་ཡོང་འགྲོ་གི་ཡོད་གསུངས་ཡ་རེད། དེ་ཡིན་དུས་ད་ཆོས་ཐུན་གྱི་སྐབས་སུ་གོ་རྒྱག་རྒྱུ་གི་ཚིག་དོན་གྱི་ཆ་དེ་དེ་ནི་སེམས་ལ་མི་བརྗེད་པར་བཟུང་ནས། དེ་ནི་རྒྱུན་དུ་ཡང་དེའི་དོན་དེ་འདྲས་དེ་ནི་སོ་སོས་གང་ཐུབ་ཐུབ་བྱས་ནས་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་གསུངས་ནས་བྱེད་དགོས་ཏེ། ཐུབ་པ་ཆེན་པོས་ཀྱང་ད་ཉམས་ལེན་མ་བྱས་ན་ཕན་ཐོགས་ཀྱི་མ་རེད་གསུངས་པའི་དོན་དག་རེད། ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་རྒྱུ་རེད། ད་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ཙམ་གྱི་ད་འཇིག་རྟེན་གྱི་ཁམས་ཟེར་ན་ཡང་འདྲ། ད་རྩ་ནས་ཅིག་ཤེས་བྱ་ལ་ད་མི་སྲིད་པ་རེད་བ། སངས་རྒྱས་ལས་ལྷག་པ་ཅིག་ད་མི་སྲིད་རེད། དེ་ཡིན་དུས་ད་སངས་རྒྱས་ཀྱིས་ཀྱང་དེ་ནི་གདུལ་བྱ་རྣམས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་ཟེར་ན་འདྲ་ལམ་མ་ནོར་བ་ཅན་གྱིས་བསྟན་བཞག་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་མ་ནོར་བ་ཅིག་བསྟན་ནས། དེ་བསྟན་ཚར་དུས་ད་ཐར་པའི་གོ་འཕང་ཐོབ་དང་མི་ཐོབ་དེ། དེ་གདུལ་བྱ་རང་རང་སོ་སོ་ལ་རག་ལས་ཀྱི་རེད་གསུངས་པའི་དོན་དག་རེད། དེ་རེད་མ་གཏོགས་པ་གི་ད་སངས་རྒྱས་ཀྱིས་གདུལ་བྱ་རྣམས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་མ་ནོར་བ་ཅིག་བསྟན་ཚར་བའི་རྗེས་སུ། ད་ཐར་པའི་གོ་འཕང་ཐོབ་མི་ཐོབ་དེ་ད་གདུལ་བྱ་རང་རང་སོ་སོ་ལ་རག་ལས་འགྲོ་གི་འདུག་དེ་རེད་མ་གཏོགས་ད་སངས་རྒྱས་ལ་བཞག་འོང་དུས་ཅི་གང་མེད་གསུངས་པའི་དོན་དག་རེད། གདུལ་བྱ་རང་རང་སོ་སོས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ཚུལ་བཞིན་དུ་ཉམས་སུ་ལེན་པའི་བརྩོན་འགྲུས་བསྐྱེད་ཐུབ་ན་ནི་ཐར་པའི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་རེད། ཚུལ་བཞིན་དུ་ཉམས་སུ་ལེན་པའི་བརྩོན་འགྲུས་དེ་བསྐྱེད་མ་ཐུབ་ན་ནི་ད་བྱེད་འོང་དུས་ཅི་གང་ཡོད་མ་རེད། ཐར་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད། མ་གཏོགས་པ་གི་ཉམས་ལེན་ལ་རྩ་ནས་ལྟོས་མི་དགོས་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་འདྲ་བོ་ཅན་གྱི་ཡོད་ན་ནི། ད་སངས་རྒྱས་ལས་ལྷག་པའི་ དེ་ནི་མཐུ་དང་ནུས་པ་ཆེ་བ་ཅན་གྱིས་ད་ཤེས་བྱའི་ཁམས་འདི་ན་ནི་མི་སྲིད་དུས། ངོ་མ་ཉམས་ལེན་རྩ་ནས་མ་བྱས་བཞིན་དུ་ཐར་པའི་གོ་འཕང་གི་ཐབས་ཤེས་ཀྱི་ཅིག་ཐབས་ཤེས་གཞན་དག་ཅན་གྱི་ཡོད་ན། ཏན་ཏན་སངས་རྒྱས་ཀྱིས་བརྩོན་འགྲུས་བརྩམ་དགོས་པ། དེའི་ཐབས་དེ་ལ་བརྩོན་དགོས་ཡོད་རེད། ཡིན་ནའང་དེ་ཡོད་མ་རེད་གསུངས་བཞག་རེད། སློབ་མ་རང་རང་སོ་སོའི་ཆོས་ཉམས་སུ་ལེན་པ་དེ་ལ་རག་ལས་འགྲོ་རྒྱུ་རེད་མ་གཏོགས་པ་གི། དེ་ནི་སངས་རྒྱས་ཡིན་ན་ཡང་དེ་ཉམས་ལེན་ལ་རྩ་ནས་ལྟོས་མི་དགོས་པ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ས་ལ་ཡ། ཅིག་རྡོ་འཕོང་འཕོང་འདྲ་བོ་བྱས་ནས་ཅིག་འཕོང་བཞག་ཆོག་གི་འདྲ་བོ་ཡོད་རེད་པས་ཟེར་ན་དེ་མེད་གསུངས་པའི་དོན་དག་རེད། དེ་ནི་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་པ་ལྟར་དུ་བླ་མས་སློབ་མ་ལ་ཁྲིད་བྱེད་པ་དེ། ད་བླ་མས་ཡང་སློབ་མ་ལ་ཁྲིད་བྱེད་ཟེར་ན་འདྲ་ཆོས་བཤད་དགོས་རེད། ཆོས་བཤད་རྒྱུ་དེ་འདྲ་ག་འདྲས་བཤད་དགོས་རེད་ཟེར་ན། ཐོག་མར་ཆོས་ཉན་པའི་སྐབས་སུ་ཉན་ཚུལ་འདི་འདྲས་བྱས་ནས་ཉན་དགོས་ཀྱི་རེད་ད་གསུང་བ་འདྲ་དང་། བར་དུ་ཆོས་དེ་སྒྲུབ་པ་ཉམས་ལེན་བྱེད་པའི་གནས་སྐབས་ན་སྒྲུབ་པའི་སྒྲུབ་ཚུལ་འདི་འདྲས་རེད་ད་གསུང་གི་འདྲ་དང་། དུས་རྒྱུན་དུ་ཡང་སྡིག་པ་མི་དགེ་བའི་ཆ་དེ་སྤངས་ན་འདི་འདྲས་བྱས་ནས་སྤང་དགོས་ཀྱི་རེད། དགེ་བའི་ཆ་དེ་ཚུར་སྒྲུབ་ན་འདི་འདྲས་བྱས་ནས་སྒྲུབ་དགོས་ཀྱི་རེད། ཉམས་སུ་ལེན་ན་ལེན་པའི་ཚུལ་འདི་འདྲས་རེད་ཟེར་ནས་ད་བླ་མས་ཡང་སློབ་མ་ལ་དེ་དེའི་གི་ཐབས་དེ་ཚོ་བཤད་སྡོད་ཀྱི་ཡོད་རེད་བ། ཉན་ཚུལ་དང་། སྒྲུབ་ཚུལ་དང་། སྡིག་པ་སྤོང་ཚུལ་དང་དགེ་བ་སྒྲུབ་ཚུལ་དང་། དེ་ནས་ཆོས་ཟབ་མོ་ཉམས་སུ་ལེན་ཚུལ་ག་འདྲས་ག་འདྲས་ཡིན་མིན། དེ་ད་སྔོན་སངས་རྒྱས་དང་དེ་ནས་རྗེས་འཇུག་མཁས་པའི་གང་ཟག་རྣམས་ཀྱིས་དེ་ནས་བཀའ་དང་བསྟན་བཅོས་ཀྱི་གཞུང་ལ་གནས་སྡོད་ཀྱི་རེད། དེ་གནས་སྡོད་རྒྱུ་དེ་དེ་བླ་མས་དེའི་དོན་དེ་དང་མི་འགལ་བ་ཞིག་ནས་དེ་ནས་སློབ་མ་ཚོ་ལ་བཤད་དགོས་ཀྱི་རེད། སློབ་མས་ཡང་ད་དེའི་དོན་དེ་ཤེས་པར་བྱས་ནས། དེ་ནས་ད་ཚུལ་བཞིན་དུ་ཉམས་སུ་ལེན་ཐུབ་པ་ཞིག་བྱུང་ན་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཚུལ་བཞིན་དུ་ཉམས་སུ་མ་ལེན་ནས་ཡལ་བར་འདོར་བཞག་ན་ནི་དེ་ནི་ཅིག་གང་ཟག་རང་ངོས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ལས་ལོགས་སུ་གྱུར་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་ཤེས་གསར་པ་ཅིག་ཡོད་རེད་ཟེར་ན་དེ་མེད་གསུངས་པའི་དོན་དག་རེད། དེ་ཡིན་དུས་སློབ་མས་ཀྱང་དེ་འདྲ་བའི་དོན་རྣམས་མ་བརྗེད་པར་ཡིད་ལ་བཟུང་ནས་ཉམས་སུ་བླང་། དེ་ཉམས་སུ་བླངས་ནས་ཨ་ནི་འབྲས་བུའི་ཆ་དེ་མངོན་དུ་གྱུར་པ་བྱེད་དགོས་ཀྱི་ཡོད་གསུངས་ཀྱི་རེད། བྱེད་དགོས་ཀྱི། ཡིད་ལ་མ་བཟུང་ན་ཟེར་གྱི་རེད། ད་ཅིག་ཡིད་ལ་ནི་བཟུང་མ་ཐུབ་པ་བྱེད། ཡང་ཆོས་ཉན་པའི་སྐབས་སུ་ཉན་པའི་ཚུལ་དེ་འདྲ་ཡང་ཚུལ་བཞིན་དུ་ལག་ལེན་བསྟར་ཡོད་ན། ཆོས་ཉན་པའི་ཕན་ཡོན་ཡོད་རེད་གསུངས་ཀྱི་འདུག་ད་ཆོས་ཉན་པའི་སྐབས་སུ་ཉན་ཚུལ་གྱི་ར། ཉན་པའི་ཉན་ཚུལ་དེ་ཚུལ་བཞིན་དུ་ལག་ལེན་བསྟར་ནས་ཉན་དུ་ཡོད་ན། ཁོ་ཉན་པའི་ཕན་ཡོན་ཙམ་དུ་ཐོབ་ཀྱི་རེད་གསུངས་ཀྱི་རེད། ཡིན་ན་ཡང་ཡིད་ལ་མ་བཟུང་ན། དེ་ནི་གང་ཟག་རང་གི་རྒྱུད་ཉོན་མོངས་ལས་གྲོལ་རྒྱུ་དང་། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་ཟེར་ཡ་འདྲ་བོ་དེ་འདྲས་ཡོང་ཐུབ་ཀྱི་མ་རེད་གསུངས་ཀྱི་རེད། དེ་བྱེད་དུས་ཆོས་ཀྱི་ཚིག་དོན་ཅུང་ཟད་ཀྱང་མ་ཤེས་པས་ན་ཆོས་མ་ཐོས་པ་དང་ཁྱད་པར་མེད་གསུངས་ཀྱི་རེད། ད་མདོར་ན་ཆོས་ཐུན་གྱི་སྐབས་སུ་དེ་གཅིག་རྣ་བའི་ཤེས་པ་དེ་རྩེ་གཅིག་ཏུ་གཏད་འོང་དུས་ད་ཆོས་ཀྱི་ཚིག་དོན་དེ་ག་ལ་གང་འཚམ་ཅན་གྱིས་གོ་འགྲོ་གི་ཡོད་རེད། ཤེས་འགྲོ་གི་ཡོད་རེད། དེ་ཤེས་པ་དེ་ཆོས་ཐུན་གྲོལ་བའི་གནས་སྐབས་ནའང་བརྗེད་བཅུག་རྒྱུ་ཡོད་མ་རེད་གསུངས་པའི་དོན་དག་རེད། ད་ཆོས་ཐུན་དེ་ཕར་གྲོལ་འགྲོ་བའི་གནས་སྐབས་ན་བརྗེད་སོང་ན། དེ་ནི་སྔར་ཆོས་མ་ཞུས་པའི་སྐབས་ན་ཡང་ཅིག་ཧ་གོ་གི་ཡོད་མ་རེད་བ། དེ་ནང་བཞིན་ཆོས་ཐུན་གྲོལ་ཚར་བའི་གནས་སྐབས་ན་ཧ་མི་གོ་བ་དེ་འདྲ་འདྲ་ཆགས་འགྲོ་གི་རེད། དེ་བྱེད་དུས་ད་ཆོས་ཞུ་བ་ལ་དེ་ནི་ཅིག་དགོས་པ་འདྲ་བོ་ག་རེ་ཐོབ་ཡོད་རེད་ཟེར་ན། ད་ཚུལ་བཞིན་དུ་ཉན་ཡོད་ན་ཉན་པའི་ཕན་ཡོན་ཙམ་གྱིས་ནི་ཐོབ་ཡོད་རེད་ཟེར་རྒྱུ་རེད། དེ་དེ་རེད་མ་གཏོགས་ད་རྒྱུད་ཐོས་པས་གྲོལ་ཟེར་ཡ་འདྲ་བོ་འདྲ་དང་རང་རྒྱུད་ཆགས་སྡང་ལས་གྲོལ་ཟེར་ཡ་འདྲ་བོ་གི་ཕན་ཡོན་དེ་ཐོབ་ཐུབ་ཀྱི་རེད་ཟེར་ན་དེ་ཐོབ་ཐུབ་ཀྱི་མ་རེད་གསུངས་པའི་དོན་དག་རེད། དེ་བྱེད་དུས་དེ་ནས་ཡིད་ལ་མ་བཟུང་ན་ཆོས་ཐོས་པའི་ཕན་ཡོན་ཙམ་ཡོད་སྲིད་ཀྱང་ཆོས་ཀྱི་ཚིག་དོན་ཅུང་ཟད་ཀྱང་མ་ཤེས་པས་ཆོས་མ་ཐོས་པ་དང་ཁྱད་པར་རྩ་ནས་མེད་གསུངས་ཀྱང་འདུག་ཡིད་ལ་བཟུང་ཀྱང་གསུངས་རེད། ཉོན་མོངས་པ་དང་འདྲེས་ན་ཆོས་ཡང་དག་པ་ཞིག་མི་འགྲོ་སྟེ་གསུངས། མཉམ་མེད་དྭགས་པོ་པས། ཆོས་ཆོས་བཞིན་དུ་མ་ཤེས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་ཞེས་གསུངས་ཀྱང་རེད། ད་ད་ལྟ་ཆོས་ཀྱི་ཡང་ཚིག་དོན་དེ་བློ་ལ་ཟིན་འདུག་གི་ཡོད་ན་ཡང་། དེ་ནི་དེའི་ཆོས་ཀྱི་ཚིག་དོན་དེ་བེད་སྤྱོད་གཏོང་སྟངས་ཡག་པོ་ཅིག་སྒོ་ནས་བེད་སྤྱོད་གཏོང་ཐུབ་དགོས་ཀྱི་རེད་གསུངས་པའི་དོན་དག་རེད། ཆོས་ཀྱི་ཚིག་དོན་འདྲ་པོ་གོ་བཞག་རྒྱུ་དེ་གིས། དེ་ནི་འཇིག་རྟེན་གྱི་བྱ་བ་སྒྲུབ་རྫས་འདྲ་དང་། ལྷག་པར་དུ་ཡང་ཆེ་འདོད་དང་གྲགས་འདོད་དེ་འདྲས་ཀྱི་དེ་ནི་ སྒྲུབ་སྡེ་བཟོ་བཞག་ན། ད་ཆོས་ཀྱི་ཚིག་དོན་དེ་གི་བེད་སྤྱོད་ལོག་པ་ཅིག་གཏོང་འགྲོ་གི་ཡོད་རེད། ཆོས་ཀྱི་ཚིག་དོན་དེ་གི་བེད་སྤྱོད་ལོག་པ་ཅིག་གཏོང་ཞོར་དུ་ཆོས་ཁོ་རང་གི་ངན་སོང་ལ་སྐྱེ་རྫས་བཟོ་འགྲོ་གི་ཡོད་གསུངས་པའི་དོན་དག་རེད། དེ་བྱས་དུས་ཆོས་ཟེར་རྒྱུ་དེ། དེ་ནི་ག་ཟེར་དགོས། ཐོག་མར་ཐོས་པའི་སྒོ་ནས་ད་དོན་དེ་ཧ་གོ་དགོས་ཀྱི་འདུག་ཧ་གོ་ཚར་བའི་རྗེས་སུ་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་ཉོན་མོངས་པ་དང་འདྲེས་པའི་སྒོ་ནས་བེད་སྤྱོད་ཕྱིན་ཅི་ལོག་པ་ཅན་གྱི་གཏོང་ཞོར་དུ་ནི། དེ་ནི་ཆོས་ཡང་དག་པའི་ཕྱོགས་སུ་འགྲོ་གི་ཡོད་མ་རེད། དེའི་ཆོས་དེ་གི་ངན་སོང་དུ་མ་སྐྱེ་རྫས་བཟོ་གི་ཡོད་གསུངས་ཡ་རེད། དེ་ཡིན་དུས་མཉམ་མེད་དྭགས་པོ་ཆེན་པོས་ཡང་ཆོས་དེ་ཆོས་བཞིན་དུ་ད་ཆོས་ཧ་གོ་རྒྱུ་དེ་ཆོས་བཞིན་དུ་ཟེར་དུས་ཆོས་དང་མཐུན་པའི་སྒོ་ནས་ཨ་ནི་བེད་སྤྱོད་ཡག་པོ་གཏོང་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་གཏོང་མ་ཤེས་ན་ཆོས་ཐོས་རྒྱུ་དེ་གི་ཡང་བསྐྱར་ངན་སོང་ལ་མར་འགྲོ་རྫས་བཟོ་འགྲོ་གི་རེད་གསུངས་པའི་དོན་དག་རེད། ཅེས་པ་ལྟར་བླ་མ་དང་ཆོས་ལ་ལོག་ལྟ་སྐྱེ། བར་མཆེད་གྲོགས་ལ་ཟུར་ཟ། ང་རྒྱལ་དང་ཁྱད་གསོད་སོགས་མི་དགེ་བའི་རྟོག་པ་དང་བཅས་པས་ནི་ངན་སོང་གི་རྒྱུ་བྱེད་པས་དེ་དག་སྤང་དགོས་གསུངས་འདུག་ཨ། དེ་ཕྱིར་ད་ཆོས་དེ་ནི་མ་གོ་བའི་སྐབས་སུ། སོ་སོ་ལ་ཅི་ཡོན་ཏན་འདྲ་པོ་ཞེ་དྲག་མེད་དེ་གི་རེད། ཆོས་ཀྱི་ཡོན་ཏན་མེད་འོང་དུས་ང་རྒྱལ་སྤྱིར་བཏང་དུ་ཡོད་དེ་གི་རེད་དེ། དེ་ཙམ་གྱི་ང་རྒྱལ་ཆེན་པོ་ཅིག་ཁོ་སྐྱེ་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ང་རྒྱལ་སྐྱེ་རྫས་ཀྱི་ཁོ་ལ་ཅིག་ཡོན་ཏན་འདྲ་པོ་འདྲ་དང་དེ་འདྲས་ཀྱི་ཡོད་དགོས་ཀྱི་ཡོད་པ་ལ་ཆོས་ཀྱི་ཡོན་ཏན་གང་ཡང་མེད་དེ་གི་ཡོད་རེད། ད་རྗེས་མ་གི་ཆོས་དེ་གཅིག་ཞུ་ཞུ་བ་ལྟར་དུ་ཆོས་ཀྱི་ཚིག་དོན་ཐམས་ཅད་ཡང་ཡིད་ལ་བཟུང་འོང་དུས་ད་ཆོས་ཀྱི་ཡོན་ཏན་གྱི་ཡོད་དེ་གི་ར། ཆོས་ཀྱི་ཡོན་ཏན་གྱི་ཡོད་འོང་དུས་ད་ཆོས་དེ་བེད་སྤྱོད་ཡག་པོ་ཅིག་མ་གཏོང་འོང་དུས་ཆོས་ཁོ་རང་གི་སྟོབས་ཀྱི་སྒོ་ནས་ཡང་གང་ཟག་གི་རྒྱུད་ལ་ང་རྒྱལ་ཆེ་རུ་འགྲོ་རྫས་འདྲ་དང་། ད་གང་ཟག་གི་རྒྱུད་ལ་ང་རྒྱལ་ཆེ་རུ་འགྲོ་འོང་དུས། དེ་ནི་དད་པ་དང་དག་སྣང་གི་ཆ་དེ་མར་ཉམས་འགྲོ་གི་རེད། དེ་ཉམས་འགྲོ་དུས། ད་རང་གི་རྩ་བའི་བླ་མ་ལའང་གཅིག་འགྲིག་གི་མི་འདུག་ཡས་འགྲིག་གི་མི་འདུག་མས་འགྲིག་གི་མི་འདུག་འདི་ནི་སྐྱོན་རེད་གི་འདུག་ཚིག་འདི་འདྲས་ཀྱི་ནོར་འདུག་དོན་འདི་འདྲས་ཀྱི་ནོར་འདུག་ཟེར་ནས་ད་བླ་མ་ལའང་ལོག་པར་ལྟ་རྒྱུ་འདྲ་དང་། ཆོས་ཡང་དག་པ་དེ་ཚོ་ལ་ཡང་ཨ་ནི་ལོག་པར་ལྟ་བ། སོ་སོ་གི་ཅིག་རྣམ་རྟོག་ངན་པའི་སྒོ་ནས་ལོག་ལྟ་སྐྱེ་བ་འདྲ་དང་། བར་རང་གི་རྡོ་རྗེ་མཆེད་གྲོགས་ཚོ་སྔ་མ་གཅིག་ཆོས་མ་ཞུས་པའི་མ་ཤེས་པའི་གནས་སྐབས་ན་ཕན་ཚུན་མཐུན་པོ་ཐུགས་མཐུན་པོ་ཡོད་དེ་ནའང་ད་ཆོས་ཀྱི་ཚིག་དོན་འདྲ་པོ་ག་ལ་གང་འཚམ་གྱིས་ཤེས་འོང་དུས་མཆེད་གྲོགས་གཅིག་གིས་གཅིག་ལ་ཡང་ཕྲག་དོག་ལ་སོགས་པ་གི་ཟུར་ཟ་བྱེད་རྒྱུ་འདྲ་དང་། ད་དེ་འདྲའི་གི་དེ་ནི་ཆོས་ཁོ་རང་གི་རྐྱེན་བྱས་ནས་གང་ཟག་གི་རྒྱུད་ལ་ང་རྒྱལ་གྱི་ཆ་དང་། གཞན་དམན་པ་གི་རིགས་ཐམས་ཅད་ལ་ཁྱད་གསོད་ཀྱི་ཆ་དེ་འདྲའི་གི་དེ་ནི་མི་དགེ་བའི་རྟོག་པ་མང་པོ་ཅན་གྱི་ཡང་སྐྱེ་རྫས་བཟོ་འོང་གི་ཡོད་གསུངས་ཡ་རེད། དེ་འདྲའི་གི་སྐྱེ་རྫས་བཟོ་སོང་ན་ནི་ད་དེ་འདྲ་བའི་ཆོས་གོ་རྒྱུ་དང་ཆོས་ཀྱི་དོན་འཛིན་བྱ་རྒྱུ་དེ་གི་ཡང་བསྐྱར་ཁོ་མར་ངན་སོང་དུ་སྐྱེ་རྫས་ཀྱི་རྒྱུ་བྱེད་འགྲོ་གི་རེད་གསུངས་རེད། ངན་སོང་གི་རྒྱུ་བྱེད་པས་ན་དེ་དག་སྤང་དགོས་གསུངས་པའི་དོན་རེད། ད་གཉིས་པ་དྲི་མ་དྲུག་རེད། རྣམ་བཤད་རིག་པ་ལས་གསུངས་ནས་ད་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྣམ་བཤད་རིག་པ་རེད། ང་རྒྱལ་དང་ནི་གཅིག་མ་དད་པ་དང་གཉིས། དོན་དུ་གཉེར་བ་མེད་པ་དང་གསུམ། ཕྱི་རོལ་རྣམ་གཡེང་དང་བཞི། ནང་དུ་སྡུད་པ་དང་ལྔ། སྐྱོ་བས་ཉེན་པ་དང་དྲུག་རེད། འདིར་ད་དེ་དྲུག་རེད། འདི་དྲུག་པོ་འདི་དེ་ནས་ཆོས་ཉན་པའི་སྐབས་ཀྱི་ད་དྲི་མ་ཟེར་ན་འདྲ། ཉེས་པ་གི་ཆ་རེད། འདི་རེད། ད་སྐྱོན་གྱི་ཆ། ད་འདི་དྲི་མ་ཟེར་རྒྱུ་དེ་གཅིག་ང་རང་ཚོ་གཟུགས་པོ་ལ་འབྱར་སྡོད་རྒྱུ་གི་དྲི་མ་བཟོ་འདྲ་པོ་སྐད་ཆ་གཅིག་མ་རེད། ད་ཉོན་མོངས་པ་ལ་དྲི་མའམ་སྒྲིབ་པ་ཟེར་དགོས་ར། དེ་ནང་བཞིན་པ་འདི་འདྲ་བའི་དེ་ནས་ད་རྟོག་པ་དྲུག་པོ་འདི་ཡང་དེ་ནི་ཉོན་མོངས་ཀྱི་རང་བཞིན་རེད། དེར་ཉོན་མོངས་ཀྱི་རང་བཞིན་གྱི་ཨ་ནི་དྲི་མ་རེད་དེ་དགོས་རེད། ཞེས་པ་ལྟར། དེ་ནས་ཆོས་འཆད་པའི་བླ་མ་ལས་ཀྱང་ང་ལྷག་སྙམ་པའི་ང་རྒྱལ་ཟེར་རྒྱུ་རེད། ད་འདི་དང་པོ་ནི་འདི་ཁོ་ང་རྒྱལ་སྐྱེ་གི་ཡོད་མ་རེད། དང་པོ་ཁོས་ཅིག་ཆོས་ཀྱི་ཚིག་དོན་འདྲ་པོ་གང་ཡང་མ་ཤེས་དུས། ད་ཆོས་ཀྱི་ཚིག་དོན་གྱི་ཤེས་དགོས་ཀྱི་འདུག་དྲན་ནས་ད་ཁོས་བླ་མ་ཅན་གྱིས་བསྟེན་གྱི་ཡོད་རེད། ད་བར་དུ་ཆོས་ཀྱི་ཚིག་དོན་འདྲ་བོ་ཅིག་ག་ལ་གང་འཚམ་གྱིས་གོ་འོང་དུས། ཆོས་ཀྱི་ཚིག་དོན་གོ་བཞག་རྒྱུ་དེ་གི་རྐྱེན་བྱས་ནས་ཁོའི་རྒྱུད་ལ་ད་ང་རྒྱལ་གསར་པ་ཅིག་སླེབས་འོང་གི་འདུག་ང་རྒྱལ་གསར་པ་ཅིག་སླེབས་འོང་གི་རེད། ད་ང་རྒྱལ་གསར་པ་ཅིག་སླེབས་པ་དེ་དང་དེ་ནི་གང་ཟག་ཁོ་རང་གི་རྒྱུད་ངན་པ་གཉིས་དེ་མཉམ་དུ་བསྡེབས་འོང་དུས། དེ་ནི་སོ་སོ་གི་ཅིག་བཀའ་དྲིན་ཅན་གྱི་བླ་མ་ལས་ཀྱང་ད་ང་ལྷག་གི་ཡོད། ང་མཁས་ཀྱི་ཡོད་བསམ་པ་གི་ཨ་ནི་ང་རྒྱལ་དེ་འདྲའི་གི་དེ་ནི་གསར་པ་ཅིག་ཚུར་སླེབས་རྫས་བཟོ་འོང་གི་རེད། དེ་ནི་བླ་མ་ལས་ཀྱང་ང་ལྷག་སྙམ་པའི་དེ་ནི་ང་རྒྱལ་ཅིག་སླེབས་ཀྱི་ཡོད་གསུངས་འདུག། ད་ང་རྒྱལ་དེ་སླེབས་འོང་དུས། དེ་ནི་ཆོས་བཤད་མཁན་གྱི་བླ་མ་ལ་ད་དད་པ་མེད་པ་ཐག་ཆོད་ཚར་རེད། བླ་མ་ལས་ཀྱང་ང་ལྷག་བསམ་པའི་གི་ཀུན་སློང་ཡོད་ཕྱིན་ཆད། དེ་ནི་དད་པ་ག་དུས་ཡང་སྐྱེ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་བླ་མ་ལ་ཡང་དད་པ་དེ་ཉམས་འགྲོ་གི་རེད། ད་བླ་མ་ལ་དད་པ་ཉམས་འོང་དུས་ད་བླ་མའི་ཞལ་ནས་གསུང་རྒྱུ་གི་ཆོས་དེ་ལ་ཡང་ད་དད་པ་ཉམས། ཆོས་ལ་ཡང་ཡིད་ཆེས་མེད་པ་ཅིག་ཆགས་འགྲོ་གི་རེད། དེ་བྱེད་དུས། དེ་ནས་ཆོས་དང་བླ་མ་ལ་ཡང་དེ་ནི་མ་དད་པ་ཅིག་ཚུར་སྐྱེ་འོང་གི་ཡོད་གསུངས་ཡ་རེད། དེ་བྱེད་དུས་བླ་མ་ལས་ང་ལྷག་སྙམ་པའི་ང་རྒྱལ་དང་གཅིག་ཆོས་དང་བླ་མ་ལ་དེ་ནི་དད་པ་དེ་ཚོ་ཕར་ཉམས་པའི་ཆ་དེ་ཚོ་ཐམས་ཅད་ད་དྲི་མ་གི་ཆ་རེད་དེ་དགོས་རེད། ད་དྲི་མ་ཟེར་ན་འདྲ། སྐྱོན་ཟེར་ན་འདྲ། ཉོན་མོངས་ཟེར་ན་འདྲ། གཅིག་པ་རེད། དེ་ནི་ཆོས་དེ་ལ་དོན་གཉེར་ཡོད་དགོས་ཀྱི་ཡོད་གསུངས་ཡ་རེད། ད་ཆོས་དེ་འདི་ལ་དོན་གཉེར་ཡོད་དགོས་ཀྱི་རེད། སྤྱིར་བཏང་གི་ཅིག་ད་ལྟ་ང་རྒྱལ་ཡང་ད་ཆོས་དང་བླ་མ་ལ་ཅིག་ང་རྒྱལ་འདྲ་དང་དད་པ་མེད་པ་འདྲ་བོ་མ་ཡིན་ན་ཡང་། ད་དེའི་སྟེང་དུ་དོན་གཉེར་ཅིག་ཡོད་དགོས་ཀྱི་འདུག་དོན་གཉེར་མེད་ན། ཅིག་ཁ་རོག་ང་རྒྱལ་མེད་པ་ཙམ་འདྲ་དང་། ཅིག་ང་རྒྱལ་མེད་པ་ཙམ་དེ་གིས་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་རེད་ཟེར། དེ་ཙམ་གྱིས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས། ཆོས་ལ་དོན་གཉེར་ཡོད་དགོས་ཀྱི་ཡོད་གསུངས་ཡ་རེད། ད་དོན་གཉེར་དེ་མེད་ཚར་ནས་བཟུང་སྟེ། དེ་ནི་ཆོས་ཅིག་ཞུ་ན་ཡང་འདྲ། མ་ཞུ་ན་ཡང་འདྲ། གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཏེ་དོན་གཉེར་མེད་པ་དང་། དོན་གཉེར་མེད་པ་དེ་འདྲ་ཡང་ད་སྐྱོན་གྱི་ཆ་རེད་བསྡད་ཀྱི་ཡོད་རེད། དེ་ནི་སེམས་ཕྱི་རོལ་གྱི་ཡུལ་ལ་རྣམ་པར་གཡེང་གསུངས་ཡ་རེད། ད་ཆོས་ཞུ་བའི་སྐབས་སུ་ཡང་སེམས་དེ་ཕྱི་རོལ་གྱི་གཟུགས་སྒྲ་ལ་གཡེང་ཤོར་འགྲོ་གི་ཡོད་རེད། ཆོས་དེ་ཉམས་ལེན་བྱེད་པའི་སྐབས་སུ་ཡང་སེམས་དེ་ཕྱི་རོལ་གཟུགས་སྒྲ་ལ་གཡེང་ཤོར་འགྲོ་གི་ཡོད་རེད། དེ་བྱས་དུས་ད་སེམས་དེ་ཕྱི་རོལ་གཟུགས་སྒྲ་ལ་གཡེང་ཚར་ནས་བཟུང་སྟེ་ཆོས་ཞུ་ན་ཡང་ཞུ་གོ་ཆོད་ཀྱི་ཡོད་མ་རེད། ཆོས་ཀྱི་ཚིག་དོན་གོ་ཐུབ་ཀྱི་ཡོད་མ་རེད། ཉམས་ལེན་བྱེད་ན་ཡང་བྱེད་གོ་ཆོད་ཀྱི་ཡོད་མ་རེད། ཁོས་ཉམས་ལེན་ཟེར་རྒྱུ་དེ་སེམས་ཀྱིས་བྱེད་དགོས་པ་ལ་སེམས་དེ་དེ་ནི་ཉམས་སུ་བླང་བྱ་གི་ཆོས་དེའི་སྟེང་དུ་རྩ་ནས་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་འོང་དུས་སེམས་ཕྱི་རོལ་གྱི་ཡུལ་ལ་རྣམ་པར་གཡེང་བ་དེ་འདྲ་ཡང་དེ་ནི་ད་ལྟ་དྲི་མ་གི་ཆ་རེད། དེ་རེད། དེ་བྱས་འོང་དུས། དེ་ནས་ཆོས་ཞུ་བའི་སྐབས་འདྲ་དང་སོ་སོས་ད་སྒོམ་ཉམས་ལེན་བྱེད་པའི་སྐབས་སུ་ཡང་དེ་ནི་སེམས་དེ་ཕྱི་རོལ་གྱི་གཟུགས་སྒྲ་ལ་གཡེང་བཅུག་རྒྱུ་ཡོད་མ་རེད། ཕྱི་རོལ་གྱི་གཟུགས་སྒྲ་ལ་གཡེང་། གཟུགས་སྒྲ་གི་དབང་དུ་ཤོར་སོང་ན། དེ་ནི་ཉམས་ལེན་གང་ཡང་བྱེད་ཐུབ་ཀྱི་མི་འདུག་ཨ། ཅིག་ཉམས་ལེན་འདྲ་དཔེར་ན་དལ་འབྱོར་རྙེད་དཀའ་གི་ཅིག་བློ་སྦྱོང་འདྲ་བོ་ཅིག་བྱེད་དགོས་དྲན་འདུག་ན་ཡང་དང་པོ་ཅིག་དལ་འབྱོར་རྙེད་དཀའ་གི་མགོ་ནས་མར་བསམ་བློ་འདྲ་བོ་ཅིག་གཏོང་ཁ་བྱེད། གཏོང་ཁ་བྱེད་ན་རབ་ཚེ་ཀུན་ཅིག་སེམས་དེ་ཕྱི་རོལ་གྱི་གཟུགས་སྒྲ་ལ་ཅིག་གཡེང་འགྲོ་དུས་སོ་སོའི་གཡེང་ལེའུ་རྩ་ནས་ཧ་གོ་གི་མི་འདུག་ཨ། རབ་ཏུ་ཅིག་ཆུ་ཚོད་འདྲ་བོ་བཏང་འོང་དུས་ཆུ་ཚོད་1་འདྲ་བོ་འདྲ་དང་ཕྱེད་ཀ་འདྲ་བོ་རེ་རེད་ཚར་དུས་ད་སེམས་དེ་ག་ས་ག་རེ་བསྐོར་བཞག་གི་ཡོད་རེད། སྐབས་ཐོབ་བསམ་བློ་གཏོང་དགོས་རྒྱུ་གི་དལ་འབྱོར་རྙེད་དཀའ་གི་བློ་སྦྱོང་གི་ཐོག་ལ་གནས་ཐུབ་ཀྱི་ཡོད་མ་རེད། གནས་ཀྱི་ཡོད་མ་རེད། མི་གནས་པ་ཙམ་མ་ཟད། ད་ཕྱི་རོལ་ལ་གཡེང་ལེའུ་རྩ་ནས་ཧ་མ་གོ་བ་ཞིག་ག་དུས་གཡེང་ཡིན་ག་རེ་རེད་ཡོད་རྩ་ནས་ཧ་མི་གོ་བ་ཅན་གྱི་ཡོང་འགྲོ་གི་འདུག་ཨ། དེ་ཡོང་འགྲོ་དུས་དེ་ཉམས་ལེན་ལ་ཕན་ཐོགས་གང་ཡང་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ཕྱི་རོལ་ལ་གཡེང་བ་གི་ཆ་དེ་འདྲ་ཡང་སྤང་དགོས་ཀྱི་རེད། ཡང་དབང་པོའི་སྒོ་ནང་དུ་སྡུད་པ་དང་ཟེར་ཡ་རེད། ད་ཡང་ང་སེམས་ཕྱི་རོལ་ལ་གཡེང་མི་ཉན་བསམ་ནས་ཡང་སེམས་དེ་ཚུར་ཤུགས་ཆེན་པོའི་སྒོ་ནས་ནང་དུ་སྡུད་ཆེ་སོང་ན། ད་ཡང་ཅིག་དེ་ཡང་སྐྱོན་གྱི་ཆ་རེད་འདུག་ཡོད་རེད། ཧ་ཅང་གི་སེམས་དེ་ཚུར་ནང་དུ་བསྡུ་ཆེ་འགྲོ་དུས་དེ་ནི་དེའི་སྟབས་ཀྱི་སྒོ་ནས་ཡང་མེད་ན། དེ་ནས་གཉིད་ཁུག་གི་ཡོད་རེད། ཡང་མེད་ན་སེམས་འདི་ཅིག་ནག་ཐམ་ཐམ་བཟོ་འདྲ་བོ་གསལ་ཆ་འདྲ་བོ་རྩ་ནས་མེད་བསྡད་མཁན་དེ་འདྲས་ཀྱི་ཡོང་འདུག་གི་ཡོད་རེད། ད་དེ་ལ་དེ་ནས་རྨུགས་པ་ཟེར་གི་ཡོད་རེད། ད་ནམ་པའི་ཧ་ཅང་གི་ཚུར་སྡུད་བྱེད་འོང་དུས་དེ་ནས་གཉིད་དང་རྨུགས་པ་གི་ཆ་དེ་ཚོ་སླེབས་འོང་གི་ཡོད་རེད། ད་གཉིད་དང་རྨུགས་པ་དེ་ཚོ་ཡང་དེ་ནས་ཉོན་མོངས་ཀྱི་ཆ་རེད། དེ་འདྲ་བའི་གཉིད་དང་རྨུགས་པ་གི་ཆ་དེ་ཡོད་ཕྱིན་ཆད་ཡང་ཉམས་ལེན་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དབང་པོ་སྒོ་ནང་དུ་སྡུད་ཆེ་བ་དེ་འདྲ་ཡང་བྱེད་རྒྱུ་མེད་གསུངས་པའི་དོན་དག་རེད། དེ་ནས་ཆོས་ཐུན་རིང་དྲགས་པ་སོགས་ཀྱིས་སྐྱོ་བ་དེ་གསུངས་ནས། ད་ཡང་ཆོས་ཐུན་དེ་བླ་མས་ཡང་ཅིག་ཆོས་གསུངས་པའི་གནས་སྐབས་ན་ཆོས་ཐུན་དེ་རྒྱུན་རིང་ཡོང་དུས་དེ་ནས་རྐང་པ་ན་སྡོད་རྒྱུ་འདྲ་བོ་འདྲ་དང་། ད་དེ་འདྲའི་གི་ཅིག་ཉི་མ་གི་ཚིག་སྡོད་རྒྱུ་འདྲ་དང་ཆར་པ་གི་ཅིག་ཡང་ག་རེ་ཟེར་དགོས་གྲང་འོང་རྒྱུ་འདྲ་བོ་འདྲ་དང་། དེ་འདྲའི་གི་ཅིག་དཀའ་ངལ་འདྲ་བོ་ཅིག་སླེབས་འོང་དུས། ད་འདི་ཆོས་དེ་ད་ཕར་ཚར་རོགས་བྱས་ན་འདྲ་བསམ་བསམ་གྱི་སེམས་ལ་ཅིག་སྐྱེ་འོང་གི་འདུག་དེ་སྐྱེ་འོང་རྒྱུ་དེ་ཉེས་པ་ཆེན་པོ་ཅིག་བརྩི་གི་ཡོད་རེད། ག་རེ་ཟེར་ན་ཆོས་སྤང་བ་ཟེར་གྱི་ཡོད་རེད། ད་ཆོས་སྤང་བ་ཟེར། ཆོས་སྤང་བ་འདི་ནི་ཁོས་གཏན་དུ་དེ་ཅིག་སྤང་གི་ཡོད་མ་རེད་དེ། ད་ད་རེས་ཆོས་འདི་རེ་ད་ཕར་ཚར་རོགས་བྱས་ན་དགའ་གི་འདུག་ད་ཆོས་འདི་རེ་ད་མ་གོ་ན་ཡང་ཁྱད་མི་འདུག་འདི་རེ་ཕར་མཚམས་ཆོད་རོགས་བྱས་ན་བསམ་བསམ་གྱི་བློ་ཅིག་སྐྱེ་འོང་དུས་ད་ནམ་པའི་ཁོ་ཆོས་སྤོང་གི་ལས་ཅིག་སླེབས་འོང་གི་ཡོད་རེད། དེ་བྱུང་དུས་དེ་འདྲའི་གི་སེམས་སྐྱོ་བ་དེ་ཚོ་ཡང་ཕར་སྤངས་ནས་ཆོས་སྤོང་གི་ལས་ངན་ཡང་མི་བསགས་པ་ཅན་ཅིག་དགོས་ཀྱི་ཡོད་གསུང་བ་རེད། ད་དེ་འདྲ་བའི་དྲི་མ་དྲུག་པོ་འདི་སྤོང་དགོས་གསུང་བ་རེད། དེ་ཡང་ཉོན་མོངས་པ་རྣམས་ལས་ང་རྒྱལ་དང་ཕྲག་དོག་གཉིས་པོ་འདི་ངོས་ཟིན་དཀའ་བས་རང་རྒྱུད་ལ་ཞིབ་ཏུ་བརྟགས་ནས་གསུངས་ཀྱང་སྤྱིར་བཏང་ང་ཚོའི་ཉོན་མོངས་ནང་ནས་གཅིག་ང་རྒྱལ་གྱི་ཆ་འདི་དང་ཕྲག་དོག་གི་ཆ་འདི་དེ་ནས་སོ་སོས་ངོས་བཟུང་དགོས་ན་ངོས་ཟིན་ཡག་ཁག་པོ་ཡིན་གསུངས་འདུག་ང་རྒྱལ་དང་ཕྲག་དོག་གི་ཆ་དེ་ངོས་བཟུང་དཀའ་གི་ཡོད་རེད། དེ་ཡིན་དུས་རྒྱུན་དུ་ཡང་སོ་སོའི་རྒྱུད་ལ་ང་རྒྱལ་དེ་ག་འདྲས་སླེབས་ཀྱི་འདུག་ང་རྒྱལ་ག་འདྲས་སྐྱེ་གི་འདུག་ཕྲག་དོག་ག་འདྲས་སྐྱེ་གི་འདུག་བརྟག་དཔྱད་ཞིབ་མོ་བྱེད་དགོས་ཀྱི་ཡོད་གསུངས་རེད། དེ་མ་གཏོགས་པ་གི་ང་རྒྱལ་དང་ཕྲག་དོག་སྐྱེ་བསྡད་ཀྱི་ཡོད་ནའང་སྐྱེ་ལས་ཧ་མི་གོ་མཁན་དེ་འདྲས་ཡོང་འདུག་ཡོད་རེད། དཔེར་ན་ང་ཚོ་གཅིག་ཞེ་སྡང་འདྲ་པོ་ཅན་གྱིས་ནི་ལམ་སང་ཧ་གོ་གི་འདུག་ཨ། གཅིག་ཞེ་སྡང་དེ་ལངས་འོང་དུས་དེ་ནི་ལུས་ལ་ཡང་མ་བདེ་བ་ཤུགས་ཆེན་པོ་ཅིག་སླེབས་དགོས་ལ་སེམས་ལ་ཡང་མ་བདེ་བ་ཤུགས་ཆེན་པོ་ཅིག་སླེབས་འོང་དུས་ཞེ་སྡང་གི་རྟོག་པ་དེ་སྐྱེ་འོང་དུས་ལམ་སང་ང་ཚོ་ངོས་ཟིན་ཐུབ་ཀྱི་ཡོད་རེད། ད་ཡང་གཅིག་འདོད་ཆགས་ཀྱི་རྟོག་པ་ཟེར་ཡང་འདྲ་དང་ང་རྒྱལ་གྱི་རྟོག་པ་ཟེར་ཡང་འདྲ་དང་ཕྲག་དོག་གི་རྟོག་པ་ཟེར་ཡང་འདྲ་བོ་འདི་ཚོ་སྐྱེ་འོང་དུས། དེ་ནི་ངོས་ཟིན་ཡག་དེ་ཏོག་ཙམ་ཁག་གི་ཡོད་རེད། ག་རེ་ཟེར་ན་འདི་ཚོ་སྐྱེ་འོང་དུས་ཀྱི་ལུས་སེམས་ལ་མ་བདེ་བའི་རྣམ་པ་ཟེར་ཡང་འདྲ་བོ་དེ་འདྲ་ཡོང་གི་ཡོད་མ་རེད་བ། འདོད་ཆགས་ཡིན་ན་འདྲ་ང་རྒྱལ་ཡིན་ན་འདྲ། འདི་ཚོ་ཐམས་ཅད་ཚུར་གཅིག་གཙོ་བོ་དང་དུ་ལེན་པའི་ཡུལ་དེ་ཚུར་དང་དུ་བླང་བའི་རྣམ་པ་ཅན་འདྲ་ཅིག་རེད་འདུག་ཡོད་རེད། དེ་ཡིན་དུས་མ་བདེ་བའི་རྣམ་པ་དེ་མེད་འོང་དུས་ངོས་ཟིན་ཡག་དེ་ཁག་གི་ཡོད་གསུངས་ཡོད་རེད། ཡང་ཉེས་པ་དེ་ཤིན་ཏུ་ཆེ་ཆེ་གི་ཡོད་རེད། ཉེས་པ་ཆེ་ཆེ་གི་ཡོད་རེད། དེ་བྱེད་དུས་ག་དུས་ཡིན་ན་ཡང་རང་རྒྱུད་ལ་ཞིབ་ཏུ་བརྟགས་ནས། རང་ལ་ཆོས་དང་འཇིག་རྟེན་གང་ཐད་ནས་ཡོན་ཏན་ཕྲན་བུ་རེ་ཡོད་པ་ལ་ཡང་། ད་ཆོས་ཀྱི་ཕྱོགས་ལ་ཡང་ཅིག་ཡོན་ཏན་ཕྲན་བུ་རེ་ཡོད་འོང་དུས་དེ་ནས་ཡང་ང་རྒྱལ་སྐྱེ་ཚད་བཟོ་གི་ཡོད་རེད། འཇིག་རྟེན་གྱི་ཕྱོགས་ནས་ཡང་ཅིག་སྐད་གྲགས་འདྲ་བོ་འདྲ་དང་སྒྱུ་རྩལ་འདྲ་བོ་འདྲ་དང་གཟུགས་དང་ལང་ཚོ་འདྲ་བོ་འདྲ་ཏོག་ཙམ་ཡོད་འོང་དུས་ཡང་ང་རྒྱལ་གྱིས་སླེབས་སྡོད་ཀྱི་ཡོད་རེད། དེ་ནི་ཆོས་དང་འཇིག་རྟེན་གང་གི་ཐད་ཡིན་ན་ཡང་འདྲ། ནང་པའི་ཡོན་ཏན་གྱི་ཆ་ཕྲན་བུ་རེ་ཐོབ་འོང་དུས་དེའི་མཉམ་དུ་དེ་ནི་ང་རྒྱལ་དེ་སླེབས་འོང་གི་ཡོད་གསུང་བ་རེད། དེ་བྱས་ཏེ་ང་རྒྱལ་སླེབས་སྟངས་འདྲ་བོ་དེ་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ཡོན་ཏན་གྱི་ཆ་འདྲ་བོ་འདྲ། ད་དེ་འདྲའི་རེ་སླེབས་འོང་དུས་ཡོན་ཏན་ཆེ་ཆུང་ག་འདྲའི་ཡོད་ན་དེའི་ཆེ་ཆུང་དང་མཉམ་པའི་དེ་ནི་ང་རྒྱལ་དེ་སླེབས་འོང་གི་ཡོད་རེད། ཕྲན་བུ་དེ་ཡོད་པ་ལ་ཡང་དེ་ནི་ང་རྒྱལ་དེ་སླེབས་ཀྱི་ཡོད་སོང་། ང་རྒྱལ་དེ་སྐྱེ་འོང་དུས་དེ་ནི་ང་རང་དེ་དང་དེ་ལྟ་བུ་ཡིན་སྙམ་པ་གི་ད་མཐོན་པོ་འདྲ་བོ་གི་བློ་ཅིག་སྐྱེ་འོང་གི་རེད། ང་མཁས་པ་ཡིན་སྙམ་པ་འདྲ་བོ་འདྲ་དང་། ང་ཅིག་སྐད་གྲགས་ཆེན་པོ་ཡིན་སྙམ་པ་འདྲ་བོ་འདྲ་དང་། ང་དེ་ནས་གཟུགས་དང་ལང་ཚོ་ཅན་གྱི་མཛེས་པོ་ཡིན་བསམ་བསམ་འདྲ་བོ་གི་དེ་ནི་རང་གི་སེམས་དེ་ཕར་མཐོན་པོ་གི་རྣམ་པ་ཅན་གྱི་སྐྱེ་འོང་རྒྱུ་དེ་ལ་ང་རྒྱལ་ཟེར་གི་ཡོད་གསུངས་ཡ་རེད། ད་དེ་འདྲ་བའི་བློ་དེ་སྐྱེ་འོང་དུས་དེ་ནི་སོ་སོ་གི་སྐྱོན་གྱི་ཆ་ཐམས་ཅད་དེ་ནི་མཐོང་ཐུབ་ཀྱི་ཡོད་མ་རེད། ཁོ་རང་སེམས་མཐོན་པོ་ཡིན་ང་གཅིག་ཡིན་བསམ་པ་གི་བློ་དེ་གིས་དེ་ནི་སྐྱོན་གྱི་ཆ་ཐམས་ཅད་ཁོ་དེའི་ཁོང་དུ་ག་ཟེར་གོ་དེའི་ཀློང་དུ་ད་བག་ལ་ཞ་འགྲོ་གི་ཡོད་དུས་དེ་མཐོང་ཐུབ་ཀྱི་མེད་གསུངས་འདུག་དེ་ཡིན་དུས་རང་རྒྱུད་ཀྱི་སྐྱོན་གྱི་ཆ་དེ་དེ་མཐོང་གི་མེད་གསུངས་རེད། ད་རང་ལ་སྐྱོན་ཡོད་བསྡད་ན་ཡང་ང་རྒྱལ་གྱི་སྟབས་ཀྱི་སྒོ་ནས་མཐོང་ཐུབ་ཀྱི་ཡོད་མ་རེད། གཞན་གྱི་གང་ཟག་ལ་ཡོན་ཏན་ཡོད་བསྡད་ཀྱི་ཡོད་ན་ཡང་རང་གི་ང་རྒྱལ་གྱིས་གཞན་གྱི་ཡོན་ཏན་དེ་འདྲ་ཡང་ཧ་གོ་གི་ཡོད་མ་རེད། མི་གཞན་དག་ལ་ཅིག་མཁས་པའི་ཡོན་ཏན་ཅིག་ཡོད་ན་ཨའོ་ད་དེ་ད་དེ་འདྲ་འདྲ་པོ་འདྲ་ཅིག་རེད་བསམ་བསམ་འདྲ་པོ་འདྲ་དང་། གྲུབ་པའི་ཉམས་ལེན་འདྲ་པོ་ཅིག་ཡོད་ན་ཨའོ་དེ་ད་དེ་འདྲ་པོ་ཅན་ཅིག་རེད། དེ་ལས་ད་ང་དྲག་གི་རེད་བསམ་བསམ་འདྲ་པོ་འདྲ་ཅིག་དེ་ནི་སོ་སོ་དེ་མཐོན་པོ་ཡིན་བསམ་པའི་བློ་དེ་སྐྱེ་འོང་དུས། ད་གཞན་གྱི་ཡོན་ཏན་ག་འདྲ་འདྲ་པོ་ཅན་ཅིག་ཡོད་ནའང་དེ་ལས་ཡོན་ཏན་གྱི་གྲས་ལ་མཐོང་ཐུབ་ཀྱི་ཡོད་མ་རེད། གཞན་ལ་ཡང་ཡོན་ཏན་ཆེན་པོ་ཡོད་པ་ཅིག་མཐོང་སོང་ན་ང་རྒྱལ་འོང་དོན་ཅི་ཡོད་མ་རེད་བ། ཡང་མིན་ན་ཕྲག་དོག་ཟ་འོང་གི་རེད། དེ་རེད་མ་གཏོགས་དོ་དུས་གཞན་ལ་ཡོན་ཏན་ཆེན་པོ་ཅིག་མཐོང་ན་སོ་སོ་རང་ལ་ང་རྒྱལ་སྐྱེ་འོང་གི་ཡོད་མ་རེད། དེ་བྱས་འོང་དུས་རང་ལ་ང་རྒྱལ་དེ་ཡོད་ཕྱིན་ཆད་གཞན་གྱི་ཡོན་ཏན་གྱི་ཆ་ག་འདྲ་ཡིན་ནའང་ཤེས་ཀྱི་མ་རེད་གསུངས་རྒྱུ་རེད། ཤེས་པ་མི་ཤེས་པ་ཡིན་པས། ང་རྒྱལ་དེ་ག་དུས་ཡིན་ན་ཡང་སྤང་ཐུབ་པ་བྱས་ནས། སོ་སོ་ལ་ཅིག་ཡོན་ཏན་ཕྲན་བུ་ཅན་གྱི་སྐྱེས་བསྡད་ཡོད་ནའང་ད་འདི་ཡོན་ཏན་འདི་ལ་ཧ་ལས་ཡ་ཅི་ཡོད། དཔེར་ན་སྔོན་གྱི་བླ་མ་དགེ་བའི་བཤེས་གཉེན་ཚོ་ལ་མཁས་པའི་ཡོན་ཏན་ག་འདྲས་འདུག་གྲུབ་པའི་ཉམས་རྟོགས་ག་འདྲས་འདུག་དེ་ཚོ་ལ་བསམ་ན་སྟོན་ཤོག་ད་ང་གི་ཡོན་ཏན་འདི་ལ་ཅིག་རྩྭ་གི་རྩེ་མོ་གི་ཟིལ་པ་འདྲ་པོ་ཅན་གྱི་རེད་བསམ་བསམ་གི་དེ་འདྲའི་གི་བསམ་བློ་ཅིག་གཏོང་ཤོག་ད་སོ་སོ་གི་ཡོན་ཏན་ཕྲན་བུ་ཡོད་རྒྱ་རྒྱུ་དེ་གི་ཅིག་ཡོད་སྣང་ཆགས་གི་མི་འདུག་ཨ། དེ་ཕྱིར་ག་དུས་ཡིན་ནའང་དེ་འདྲའི་གི་བསམ་བློ་གཏོང་ཤོག་ད་ང་རྒྱལ་གི་ཆ་དེ་མར་སྤང་འགྲོ་གི་ཡོད་རེད། དེ་བཞིན་དུ་ག་དུས་ཡིན་ན་ཡང་དམན་ས་བཟུང་དགོས་དགོས་སམ། དམན་ས་བཟུང་ཟེར་ལ་ཅིག་འཇིག་རྟེན་གྱི་ཚུལ་འཆོས་འདྲ་པོ་འདྲ་བྱས་ནས་ཅིག་གདིང་གི་དང་ང་ག་ལ་གང་འཚམ་ཅན་གྱི་ཡིན་བསམ། ཡང་ངས་ག་ལ་གང་འཚམ་ཡིན་པའི་རྣམ་འགྱུར་དེ་བསྟན་ཞོར་དུ་མི་གཞན་དག་གིས་ང་ལ་ང་རྒྱལ་ཆེན་པོ་རེད་འདུག་ཟེར་ནས་དམའ་འབེབས་བྱེད་འོང་གི་རེད་དྲན་ནས། དེ་ནས་ཅིག་མར་དམན་ས་འདྲ་པོ་ཅིག་གཟིམ་འདུག་ག་འདྲ་པོ་བྱས་ནས་ཅིག་བྲེལ་ཡིན་ན་ཡང་འདྲ། གང་ཡིན་ནའང་ཅིག་མར་དམའ་ས་འདྲ་པོ་ཅིག་བསམ་བློ་གཏོང་འདུག་ན་དེ་ནི་གཡོ་སྒྱུ་གི་ལྟ་བ་རེད་འདུག་གི་ར། གཡོ་སྒྱུ་རེད་འདུག་གི་རེད། དམན་ས་ཟིན་ཟེར་དུས་ག་དུས་ཡིན་ནའང་སོ་སོ་ལ་ང་ཅིག་མཁས་པའི་ཡོན་ཏན་ཡང་མེད། གྲུབ་པའི་ཉམས་རྟོགས་ཡང་མེད། དེ་བཞིན་དུ་འདོད་ཆགས་ནི་ང་ཆེ། ཞེ་སྡང་ནི་ང་ཆེ། གཏི་མུག་ནི་ང་ཆེ། ང་ལས་ཐབས་སྐྱོ་ཙེ་དང་ང་ལས་སྡུག་ཙེ་ཅིག་ངོ་མ་ཅིག་འཇིག་རྟེན་གྱི་ཁམས་འདི་ན་ལ་ཡོད་ཀྱི་མ་རེད་བསམ་པ་གི་དེ་འདྲའི་གི་བསམ་བློ་དེ་སྐྱེ་དུ་སྐྱེ་གི་ཡོད་ན་དེའི་བསམ་བློ་དེ་ལ་དམན་ས་ཟེར་གི་ཡོད་རེད། དམན་པའི་ས་ཟིན་ན་གཟིམ་སྟངས་དེ་འདྲ་བྱས་ནས་གཟིམ་དགོས་རེད། དེ་འདྲའི་གི་བསམ་བློ་ཅིག་ཡོད་ཕྱིན་ཆད་དེ་ནི་ང་མཐོན་པོ་ཡིན། མཁས་པ་ཡིན། ང་ཅིག་ཆེན་པོ་ཡིན་བསམ་པ་གི་ག་དུས་ཡང་བསམ་བློ་སླེབས་ཐུབ་ཀྱི་ཡོད་མ་རེད། དེའི་གང་ཟག་དེ་ཚོ་ལ་དེ་ནི་ང་རྒྱལ་དེ་སྐྱེ་གི་ཡོད་མ་རེད། དེ་བྱས་ཏེ་ང་རྒྱལ་སྤངས་ནས་དམན་ས་བཟུང་གསུང་རྒྱུ་དེ་དེ་འདྲའི་ཅིག་གི་བསམ་བློ་འཁོར་ཐུབ་དགོས་ཀྱི་ཡོད་རེད། དེ་ནི་དད་པ་མེད་ན་ཆོས་ཀྱི་འཇུག་སྒོ་འགག་པ་ཡིན་པས་གསུངས་ཀྱི་རེད། ད་ཆོས་ལ་དད་པ་ཡོད་དགོས་ཀྱི་རེད། ཆོས་ལ་ཡང་དད་པ་ཡོད་དགོས་ཀྱི་རེད་ལ། ཆོས་བཤད་མཁན་གྱི་བླ་མ་ལ་ཡང་དད་པ་ཡོད་དགོས་ཀྱི་རེད། ཆོས་དང་བླ་མ་ལ་དད་པ་མེད་ན་ད་ཆོས་ཀྱི་བྱིན་རླབས་འཇུག་པའི་སྒོ་དེ་འགག་ཚར་རེད། ད་ཆོས་དང་བླ་མ་ལ་དད་པ་མེད་མཁན་ཅན་གྱི་ཡིན་ནས་བཟུང་སྟེ། ད་མི་ཚེ་ཧྲིལ་པོ་གཅིག་ལ་ཆོས་བྱེད་བསྡད་ག་བྱས་ན་ཆོས་ཀྱི་བྱིན་རླབས་ག་དུས་འཇུག་ཐུབ་ཀྱི་ཡོད་མ་རེད། འཇུག་སྒོ་འགག་ཚར་རེད་གསུངས་ཀྱི་རེད། ཆོས་ཀྱི་འཇུག་སྒོ་ཟེར་བ་འདི་ད་ཆོས་ཀྱི་བྱིན་རླབས་རེད་བ། ཆོས་ཀྱི་བྱིན་རླབས་ཀྱི་སྒོ་དེ་འགག་ཚར་རེད། སྒོ་བཀག་ཚར་རེད། དད་པ་མེད་པ་དེ་གིས་དེ་ག་རང་གི་སྒོ་བཀག་ཚར་རེད། དེ་ཡིན་དུས་དད་པ། སྤྱིར་དད་པ་ལ་ནང་གསེས་སུ་རྣམ་པ་བཞི་ཡོད་དེ་རེད། ད་ལྟ་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ། ཕྱིར་མི་ལྡོག་པའི་དད་པ་གསུངས་ནས་ད་དད་པ་ལ་རྣམ་པ་བཞི་ཡོད་དེ་རེད། དེའི་ནང་ནས་ཡང་ད་ཅིག་དད་པ་བཞི་གི་ནང་ནས་ད་གཙོ་ཆེ་བ་དེ་ལ་མི་ལྡོག་པའི་དད་པ་རེད། ཕྱིར་མི་ལྡོག་པའི་དད་པ་ཡིན་ན་ད་ཕྱིར་མི་ལྡོག་པའི་དད་པ་དེ་རང་གི་རྒྱུད་ལ་ཚུར་འཆང་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པ་རེད། ད་དེ་ཡང་དང་བའི་དད་པ་ཟེར་བ་འདི་ད་མར་འོག་ནས་གསུངས་ཡ་རེད། གཅིག་གང་ཟག་རང་ག་བ་དེ་འདྲས་དེ་ནི་གཙུག་ལག་ཁང་འདྲ་པོ་དེ་འདྲས་ལ་མཇལ་ཁ་འགྲོ་དུས་ད་གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་འདྲ་པོ་དེ་འདྲས་མཇལ་ཡོང་དུས་རང་བཞིན་གྱི་སེམས་ལ་དང་ཆ་ཅིག་སླེབས་འོང་རྒྱུ་འདྲ་པོ་འདྲ་དང་། སྔོན་གྱི་དེ་ནི་མཁས་པ་དང་གྲུབ་པ་ཐོབ་པའི་གང་ཟག་ཚོ་གི་དེ་ནི་རྣམ་ཐར་དེ་ཚོ་ཐོས་འོང་དུས་རང་བཞིན་གྱི་སེམས་ལ་ཅིག་དང་བ་འདྲ་པོ་ཅིག་སླེབས་འོང་རྒྱུ་དེ་ལ་དང་བའི་དད་པ་ཟེར་རེད། ད་དེ་དད་པ་དེ་འདྲ་ཡང་ཅིག་ཁོ་རང་བག་ཆགས་དེ་སད་པའི་སྟབས་ཀྱི་སྒོ་ནས་དང་བའི་དད་པ་དེ་སྐྱེ་འོང་གི་ཡོད་རེད་དེ། ཡང་དང་བའི་དད་པ་ཟེར་ཡ་དེ་ལ་བརྟན་པོ་ཡང་ཅིག་ཡོད་མ་རེད། དཔེར་ན་ཅིག་ཉི་མ་གཅིག་གཙུག་ལག་ཁང་ལ་འགྲོ་འོང་དུས་ཁོ་དང་བའི་དད་པ་ཞིག་སྐྱེ་གི་ཡོད་རེད། ཡང་ཉི་མ་གཉིས་པ་དེ་འགྲོ་ཞོར་དུ་དེ་འདྲ་བོ་སྐྱེ་མི་སྐྱེ་ངེས་པ་ཡོད་མ་རེད། ཁོ་དང་བའི་དད་པ་དེ་ཚོ་ལ་བརྟན་པོ་ཞེ་དྲག་མེད་གསུངས་པ་རེད། ག་རེ་ཟེར་ན་ཁོ་རང་བཞིན་གྱི་ཅིག་སངས་རྒྱས་ཀྱི་བྱིན་རླབས་འདྲ་བོ་འདྲ་དང་རང་གི་བག་ཆགས་འདྲ་བོ་ཅིག་གིས་གློ་བུར་དུ་དེ་འདྲས་ཅིག་སྐྱེ་འོང་གི་ཡོད་རེད་མ་གཏོགས་ཡང་དེ་ཅིག་རྒྱུན་དུ་སྐྱེ་བའི་རྒྱུ་མཚན་འདྲ་བོ་ཞེ་དྲག་ཡོད་གི་ཡོད་མ་རེད། དེ་བྱས་འོང་དུས་དང་བའི་དད་པ་ཟེར་ཡ་དེ་རེད། དེ་ནས་འདོད་པའི་དད་པ་ཟེར་འོང་དུས་ད་དེ་ལས་ལྷག་པའི་དད་པ་ཅིག་རེད། དེ་ལས་ལྷག་པའི་དད་པ་དེ་སྐྱེ་འོང་དུས་ད་ང་ཐར་པ་མྱ་ངན་ལས་འདས་པའི་གོ་འཕང་དེ་ཚོ་གི་ཡོན་ཏན་ཐོས་འོང་དུས་ད་འདི་འདྲ་བའི་ཐར་པའི་གོ་འཕང་དེ་ང་ལ་ཐོབ་རོགས་བྱས་ན་ཅི་མ་རུང་བསམ་པའི་གི་ཐོབ་འདོད་སྐྱེ་འོང་རྒྱུ་འདྲ་དང་། མ་ངན་སོང་གསུམ་གྱི་སྐྱེ་སྡུག་བསྔལ་གྱི་ཆ་དེ་ཚོ་གོ་འོང་དུས་ད་འདི་འདྲ་བའི་དེ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་ཕར་བྲལ་བ་ཅིག་བྱུང་ན་ཅི་དྲག་བསམ་རྒྱུ་འདྲ་དང་། འཁོར་བའི་སྡུག་བསྔལ་འདྲ་བོ་གོ་འོང་དུས་ད་འཁོར་བའི་སྡུག་བསྔལ་དེ་འདི་འདྲ་བའི་སྡུག་བསྔལ་ཆེན་པོ་ཅན་གྱི་རེད་འདུག་འདིའི་འཁོར་བའི་སྡུག་བསྔལ་ནི་ང་ཕར་བྲལ་རོགས་བྱས་ན་ཅི་དྲག་བསམ་བསམ་གི་དེ་འདྲའི་གི་བློ་སྐྱེ་འོང་དུས་དེ་ཚོ་ལ་ཨ་ནི་འདོད་པའི་དད་པ་ཡིན་གསུངས་ཡ་རེད། ད་དང་བའི་དད་པ་ལས་ཏོག་ཙམ་ཁོ་དྲག་ཕྱིན་ཡོད་རེད། དེ་ནས་ཡང་ཡིད་ཆེས་པའི་དད་པ་ཟེར་གྱི། ད་དད་པ་གསུམ་པ་ཡིད་ཆེས་ཟེར་གྱི་ད་རྒྱུ་མཚན་ཤེས་དགོས་ཀྱི་རེད། རྒྱུ་མཚན་དང་ལྡན་པའི་སྒོ་ནས་ཨེ་ནི་དད་པ་དེ་སྐྱེ་ཐུབ་དགོས་ཀྱི་རེད། བླ་མ་ཡིན་ན་ཡང་འདྲ། ཆོས་ཡིན་ན་ཡང་འདྲ། ཆོས་དང་བླ་མ་གི་དེ་ནས་ཆེ་བའི་ཡོན་ཏན་དེ་ད་སོ་སོས་ཤེས་པ་དེ་རྒྱུ་མཚན་རེད་འདོད་ཀྱི་རེད། ཆོས་དང་བླ་མའི་ཆེ་བའི་ཡོན་ཏན་ཤེས་པ་དེ་རྒྱུ་མཚན་བྱས་ནས་དེའི་སྟབས་ལ་བརྟེན་ནས་དེ་ནི་དད་པ་དེ་སྐྱེ་འོང་དུས་དེ་ལ་ཡིད་ཆེས་པའི་དད་པ་ཟེར། ད་དེའི་དད་པ་དེ་བརྟན་པོ་རེད། སུ་གཅིག་གིས་དེ་ནི་དེའི་དད་པ་དེ་ལ་བཞུར་དགོས་ན་བཞུར་མི་ཐུབ་པ་ཅན་གྱི་ཡོང་འགྲོ་གི་རེད། དེའི་དད་པ་དེ་སྐྱེ་བར་བྱེད་པ་དེའང་ཁག་པོ་རེད། ག་རེ་ཟེར་ན་རྒྱུ་མཚན་གྱིས་ཤེས་དགོས་ཀྱི་རེད། སྐྱེས་ཚར་བའི་རྗེས་སུ་དེའི་དད་པ་དེ་ག་དུས་ཡང་འགྱུར་གྱི་མ་རེད། དཔེར་ན་ང་ཚོས་མེ་ཚ་པོ་ཡིན་པ་དེ་ང་ཚོས་ཧ་གོ་གི་ཡོད་རེད་བ། མི་སུ་འདྲ་པོ་ཅན་ཅིག་གིས་མེ་དེ་ཚ་པོ་མ་རེད་ཟེར་ན་ང་ཚོ་ག་དུས་ཡང་མེ་ཚ་པོ་ཡིན་པའི་ཡིད་ཆེས་དེ་བརླག་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་པ་གི་ཆོས་དང་བླ་མ་གི་ཆེ་བའི་ཡོན་ཏན་དེ་ཤེས་པ་རྒྱུ་མཚན་རེད་འདོད་ཀྱི་རེད། དེའི་སྒོ་ནས་དད་པ་དེ་སྐྱེས་ཚར་དུས་དེ་ག་དུས་ཡང་དེའི་དད་པ་དེ་ལས་འགྱུར་བ་ཡོང་རྒྱུ་ཡོད་མ་རེད། དེ་ལ་ཡིད་ཆེས་པའི་དད་པ་གསུངས་ཀྱི་རེད། ད་ཡིད་ཆེས་པའི་དད་པ་ཅིག་ཡོད་ཕྱིན་ཆད་དེ་ནས་དེའི་དད་པ་དེ་ལ་ག་དུས་ཡང་ལྡོག་འགྲོ་རྒྱུ་ཡོད་མ་རེད། ལྡོག་འགྲོ་རྒྱུ་མེད་པའི་ཆ་ནས་ཕྱིར་མི་ལྡོག་པ་གསུངས་ཀྱི་རེད། ད་དད་པ་རྣམ་པ་གསུམ་བརྩི་ནའང་ཆོག་གི་རེད། དད་པ་རྣམ་པ་བཞི་བརྩི་ནའང་ཆོག་གི་རེད། ནང་པའི་འདིའི་སྐབས་སུ་དད་པ་བཞིའི་ནང་ནས་མི་ལྡོག་པའི་དད་པ་དེ་འཁྲུངས་ཐུབ་དགོས་ཀྱི་ཡོད་གསུངས་འདུག་ད་ནང་པའི་ཆོས་དང་བླ་མ་ལ་ད་ཕྱིར་མི་ལྡོག་པའི་དད་པ་དེ་རང་གི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཀྱི་རེད། ཆོས་ལ་དོན་གཉེར་བྱེད་པ་ནི་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་ཡིན་པས་དོན་གཉེར་རབ་འབྲིང་ཐ་གསུམ་ལས་ཆོས་པ་རབ་འབྲིང་ཐ་གསུམ་འོང་གསུངས་ཀྱི་རེད། ད་དོན་གཉེར་ཡོད་དགོས་གསུངས་ར། ཆོས་ལ་དོན་གཉེར་ཡོད་དགོས་རེད། ཆོས་ལ་དོན་གཉེར་མེད་ན། དཔེར་ན་མར་འོག་ནས་གསུངས་ཡོད་པ་ཡོད། ཁྱི་གི་མདུན་དེ་རང་ལ་ད་རྩྭ་ཅིག་བླུགས་ཞོར་དུ་ཁོ་རྩྭ་ཟ་བའི་དོན་གཉེར་མེད་ཚར་ནས་བཟུང་སྟེ་ཅི་རྩྭ་བླུགས་དང་མ་བླུགས་ཅི་གང་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་གི་ཆོས་ལ་དོན་གཉེར་མེད་ཚར་རྒྱུ་གི་གང་ཟག་དེ་ལ་མདོ་སྔགས་ཀྱི་ཆོས་ཟབ་ཅིང་རྒྱ་ཆེ་བ་ག་འདྲས་བཤད་ན་ཡང་ཁོ་ལ་ཕན་ཐོགས་ཅི་གང་ཡོད་མ་རེད། ཁོ་དོན་གཉེར་རྩ་ནས་མེད་དེ་རེད་བ། དེ་བྱེད་དུས་ད་དོན་གཉེར་མེད་པའི་གང་ཟག་དེ་ལ་ཆོས་ཀྱི་ནུས་པ་དེ་ཐོན་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་ནུས་པ་དེ་ཐོན་པར་བྱེད་པ་ལ་དོན་གཉེར་ཡོད་དགོས་ཀྱི་ཡོད་གསུངས་ཀྱི་རེད། ཆོས་དེ་ལ་དོན་དུ་གཉེར་དགོས་ཀྱི་རེད། ཆོས་དོན་དུ་གཉེར་ཟེར་འོང་དུས་ད་ཆོས་ཀྱི་འབྲས་བུ་མཐར་ཐུག་དེ་ད་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་རྒྱུ་དེ་རེད་འདུག་གི་རེད། དེ་བྱས་འོང་དུས་ད་ཆོས་དེ་འདི་གི་ཆོས་ལ་དོན་དུ་གཉེར་ཟེར་རྒྱུ་དེ་གཙོ་བོ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ད་ཚུར་དོན་དུ་གཉེར་དགོས་ཀྱི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་དོན་གཉེར་ཤུགས་ཆེ་འོང་དུས་ཨ་ནི་ཆོས་སྒྲུབ་པ་དེ་ཐབས་ཤེས་ཀྱི་རྒྱུ་ཆོས་ཉམས་ལེན་བྱེད་པ་དེ་ལ་ད་ག་དུས་ཡང་ཅིག་བརྩོན་པ་དེ་འདོར་མི་ཐུབ་མཁན། དེའི་ཉམས་ལེན་བྱེད་པ་ལ་དེ་ནི་དཀའ་བ་འདྲ་བོ་ག་འདྲས་ཀྱིས་སྐྱེད་དགོས་དགོས་ན་དེ་ནི་སྐྱེད་ཐུབ་མཁན་གྱི་ཡོང་འདུག་ཡོད་རེད། དེ་ཕྱིར་ཆོས་ལ་དོན་གཉེར་བྱེད་པ་དེ་ནི་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་རེད་གསུངས་ཀྱི་རེད། དེ་ཡིན་དུས་ཆོས་ལ་དོན་གཉེར་རབ་ཅིག་ཡོད་ན། དེའི་གང་ཟག་དེ་ཆོས་པ་རབ་ཅིག་ཆགས་འགྲོ་གི་རེད། ཆོས་ལ་དོན་གཉེར་དེ་འབྲིང་ཙམ་གྱིས་མ་གཏོགས་མེད་ན། ད་དེའི་གང་ཟག་དེ་ཆོས་པ་འབྲིང་པོ་གི་གྲས་ལ་བརྩི་འགྲོ་གི་རེད། ད་ཆོས་ལ་དོན་གཉེར་ཡང་ཐ་མ་ཙམ་མ་གཏོགས་མེད་ན་དེ་ནི་ཆོས་པ་ཡང་ཐ་མ་ཙམ་མ་གཏོགས་ཡོང་གི་མ་རེད་གསུངས་ཀྱི་རེད། དེ་བཞིན་ད་ཆོས་ལ་དོན་གཉེར་ཟེར་རྒྱུ་དེ་གཙོ་བོ་ཆོས་ཀྱི་དེ་ནས་རིན་ཐང་དེ་ཧ་གོ་དགོས་ཀྱི་རེད། ཆོས་ཀྱི་རིན་ཐང་། དཔེར་ན་ང་རང་ཚོ་གཅིག་ཐོས་པ་འདྲ་བོ་དེ་འདྲའི་རྒྱ་ཆེན་པོ་བྱེད་མ་མྱོང་པའི་གང་ཟག་དེ་ཚོ་གིས་ད་གཅིག་བླ་མས་ཆོས་གསུངས་འདུག་ན་ཡང་གཅིག་བླ་མ་འདིས་ཆོས་གསུངས་གསུངས་རེད། ད་དེ་འདྲའི་གི་ཞུས་ནི་ཞུས་རྒྱག་རྒྱུ་ཡིན་ཏེ། ད་ཧ་ཅང་དེ་འདྲའི་གི་གཅིག་བཀའ་དྲིན་ཆེན་པོ་འདྲ་བོ་གཅིག་ཡིན་ནོ་ཆགས་ཀྱི་མི་འདུག་ཨ། དེ་རྒྱུ་མཚན་ནི་གང་ལ་ཟེར་ན་སོ་སོའི་ཆོས་ལ་དོན་གཉེར་མེད་བསྡད་པའི་རྒྱུ་མཚན་རེད་བ། ཆོས་ཀྱི་དོན་གཉེར་ཟེར་ཡ་དེ་མེད་འོང་དུས་ཆོས་བཤད་འོང་རྒྱུ་དེ་ལ་ཡང་དྲིན་ཆེན་པོ་ཅན་གྱི་བཀའ་དྲིན་ཆེན་པོ་ཡིན་པ་ཅན་གྱི་བརྩི་ཐུབ་ཀྱི་ཡོད་མ་རེད། ད་འཇིག་རྟེན་གྱི་ཕྱོགས་ནས་ཅིག་སྒོར་མོ་སྟོང་ཕྲག་རེ་ཙམ་ཅིག་བརྒྱ་རེ་འདྲ་བོ་འདྲ་དེ་འདྲས་ཀྱི་རྔན་པ་སྤྲད་ཀྱི་ན། ཨོ་འདི་ང་གི་དྲིན་ཆེན་པོ་ཅན་གྱི་ཡིན། ང་ལ་དེ་གོ་དུས་ཚོད་མ་ན་དེ་ནས་སྒོར་མོ་འདི་འདྲས་ཀྱི་སྤྲད་མྱོང་། འདི་དྲིན་ཆེན་ཡིན་བསམ་ནས། དེ་ནས་ཆོས་བཤད་མཁན་གྱི་བླ་མ་བས་ཀྱང་ཅིག་སྒོར་མོ་བརྒྱ་སྐོར་སྤྲད་མཁན་དེ་དྲིན་ཆེན་ནང་འདྲ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་མཁན་གྱི་གང་ཟག་དེ་གིས་ཆོས་ཀྱི་དོན་དེ་འདྲས་ཇི་ལྟ་བ་བཞིན་དུ་མ་ཤེས་ནས་ཆོས་ལ་དོན་གཉེར་མེད་པའི་རྒྱུ་མཚན་གྱི་སྒོ་ནས་ཡོང་འདུག་གི་ཡོད་གསུང་བ་རེད། ཆོས་ལ་དོན་གཉེར་ཡོད་བསྡད་ན། ད་འཇིག་རྟེན་གྱི་ཅིག་སྒོར་མོ་བརྒྱ་སྐོར་རེ་དང་སྟོང་སྐོར་རེ་དེ་གང་ཡང་བརྩི་གི་མ་རེད་བ། དེ་ཧ་ ལས་པོ་གང་ཡང་མ་རེད་བ། དེའི་སྒོར་མོ་བརྒྱ་སྐོར་དང་སྟོང་སྐོར་དེ་གིས་ཉི་མ་རེ་རེ་གཉིས་རེ་ཚེ་གཅིག་ལ་ད་བཀྲེས་པའི་སྡུག་བསྔལ་སེལ་ཚེ་ཕོ་བ་རྒྱགས་ཙམ་གྱི་བྱ་བ་བྱེད་རྒྱུ་རེད་མ་གཏོགས་པ་གི་བྱ་བ་རྒྱ་ཆེན་པོ་གང་ཡང་བྱེད་ཐུབ་ཡོད་མ་རེད། ཆོས་ཟེར་ཡ་དེ། ད་ཅིག་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་ན་ཡང་། ཐ་ན་མི་དགེ་བ་བཅུ་དེ་ག་ལ་གང་འཚམ་གྱིས་ཕར་སྤངས། དགེ་བ་བཅུ་དེ་ག་ལ་གང་འཚམ་གྱིས་སྒྲུབ་ཐུབ་པ་ཞིག་བྱུང་སོང་ན། ད་མཐོ་རིས་ལྷ་དང་མིའི་གོ་འཕང་དེ་ཐོབ་ཀྱི་ཡོད་གསུངས་པ་རེད། ད་མཐོ་རིས་ལྷ་དང་མིའི་གོ་འཕང་ཅིག་ལ་བསམ་མནོ་གཏོང་ཤོག་དང་། ད་སྒོར་མོ་བརྒྱ་སྐོར་དང་སྟོང་སྐོར་དེ་འདྲ་དང་བསྡུར་འོང་རྒྱུ་ཅི་གང་ཡོད་མ་རེད་བ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཕར་བཞག་དེ་ཕྱིར་ཆོས་ཀྱི་ནུས་པ་ཟེར་ན་འདྲ། ཆོས་ཀྱི་ཡོན་ཏན་ཟེར་ཡ་དེ། ད་དེ་ལས་ལྷག་པ་ཅིག་འཇིག་རྟེན་གྱི་ཁམས་ན་རྩ་ནས་མེད་དེ་ཡོད་ར། མེད་དེ་དུས་དེའི་ཧ་གོ་བ་ཅིག་བྱུང་སོང་ན་ཆོས་ལ་དོན་གཉེར་དེ་འདྲ་ཡང་ཤུགས་ཆེ་བ་འགྲོ་གི་ཡོད་རེད། ཆོས་ལ་རིན་ཐང་ཆེན་པོ་ཡིན་པ་ཡང་རྩི་ཤེས་འགྲོ་གི་ཡོད་རེད། དེ་རྩི་ཤེས་འགྲོ་དུས། དེ་ནི་དེའི་གང་ཟག་དེ་ཚོ་དེ་ནི་ཆོས་པ་རབ་ཟེར་རྒྱུ་དེའོ་དེའི་སྟབས་ཀྱི་སྒོ་ནས་བྱུང་དགོས་ཀྱི་ཡོད་གསུངས་པའི་དོན་རེད། དེ་བཞིན་གྱི་ད་གཙོ་བོ་ཆོས་ལ་དོན་གཉེར་ཡོད་དགོས་རེད། དོན་གཉེར་ཡོད་རྒྱུ་དེ་འདྲའི་ཆོས་ཀྱི་རིན་ཐང་ཧ་གོ་ནས་དེ་ནི་དོན་གཉེར་དེ་སླེབས་དགོས་ཀྱི་རེད། དཔེར་ན་གསེར་གྱི་རིན་ཐང་ཧ་མ་གོ་མཁན་གྱི་ད་གང་ཟག་རྨོངས་པ་དེ་ཚོ་གིས་ད་གསེར་གྱི་རག་ན་བསམ་པ་གི་ཁོ་དོན་གཉེར་ཙམ་བྱེད་ཀྱི་མ་རེད་པ། ཁོས་གསེར་གྱི་རིན་ཐང་དེ་ཧ་གོ་གི་ཡོད་མ་རེད་པ། དཔེ་དེ་ནང་བཞིན་པ་གི་ཆོས་ཀྱི་རིན་ཐང་ཧ་མ་གོ་མཁན་གྱི་བླུན་པོ་རྨོངས་པ་དེ་ཚོ་གིས་ཆོས་ལ་དོན་གཉེར་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ཆོས་ལ་དོན་གཉེར་དེ་མེད་ཚར་སོང་དུས་ཁོ་ལོ་དང་ཟླ་བ་ཚེ་དང་སྒྲུབ་པ་མཉམ་ཟེར་དོན་འདྲ་བོ་ག་འདྲའི་མི་དགོས་ག་འདྲའི་གི་ཆོས་སྒྲུབ་པའི་རྣམ་པ་ཅིག་སྟོན་འདོད་ན་ཡང་ཁོ་ཆོས་པ་རབ་ཀྱི་གྲལ་འགྲོ་ཐུབ་ཀྱི་མེད་གསུངས་པའི་དོན་དག་རེད། དེ་དུས་ཆོས་པ་རབ་འབྲིང་ཐ་གསུམ་དེ་ཆོས་ལ་དོན་གཉེར་རབ་འབྲིང་ཐ་གསུམ་གྱི་སྒོ་ནས་དེ་ནི་བཞག་དགོས་ཀྱི་ཡོད་གསུངས་ཡ་རེད། ཆོས་ལ་དོན་གཉེར་མ་བྱས་ན་ཆོས་རྩ་བ་ནས་འགྲུབ་ཀྱི་མ་རེད་གསུངས་དང་མི་འགྲུབ་གསུངས་ཡ་རེད། འཇིག་རྟེན་པའི་ཁ་སྐད་ལ་ཡང་ཆོས་བདག་མེད་ལ་སྙིང་རུས་གང་ཆེ་ཟེར་བ་ལྟར་ཡིན་གསུངས་འདུག་ཆོས་ཟེར་རྒྱུ་དེ་བདག་པོ་རྩ་ནས་ཡོད་མ་རེད། ངའི་ཆོས་རེད་ཟེར་ནས་ཀྱི་ང་ཁེར་གི་ཉམས་ལེན་བྱེད་རྒྱུ་རེད་མ་གཏོགས་གཞན་དག་གི་ཉམས་ལེན་བྱེད་མི་ལོ་རྒྱུ་འདྲ་པོ་རེད་པས་ཟེར་ན་དེ་མ་རེད། ཆོས་ལ་བདག་པོ་རྩ་ནས་ཡོད་མ་རེད། གང་ཟག་སུ་འདྲ་པོ་ཅིག་གིས་ཉམས་ལེན་བྱེད་ནའང་བྱེད་ཆོག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཆོས་བདག་མེད་ལ། ད་ཆོས་ཀྱི་ནུས་པ་ཐོན་མི་ཐོན་དེ་གང་ཟག་ཁོ་རང་གི་སྙིང་རུས་ཆེ་ཆུང་གི་སྒོ་ནས་བྱུང་གི་ཡོད་རེད། དོན་གཉེར་ཆེ་ཆུང་གི་སྒོ་ནས་བྱུང་གི་ཡོད་རེད། ཆོས་བདག་པོ་མེད་མཁན་ཡིན་ན་ཡང་གང་ཟག་རང་གི་སྙིང་རུས་མེད། དོན་གཉེར་མེད་ན་ཆོས་བདག་པོ་མེད་རྒྱུ་དེ་གི་ཕན་ཐོགས་ཀྱི་ཡོད་མ་རེད། ཆོས་བདག་པོ་མེད་མཁན་དེ་ལས་གང་ཟག་རང་གི་དོན་གཉེར་དང་སྙིང་རུས་ཀྱིས་སྐྱེ་ཐུབ་སོང་ན། ཆོས་ཀྱི་བྱིན་རླབས་དང་ཆོས་ཀྱི་ནུས་པ་དེ་གང་ཟག་དེ་ལ་སྨིན་ནས་གང་ཟག་ཁོ་རང་རབ་བྱུང་ན་ཅི་ཁོ་ཚེ་འདི་ལ་ཡང་སངས་རྒྱས་ཚེ་ཡང་སྲིད་ཀྱི་རེད། གལ་སྲིད་ཚེ་འདི་ལས་སངས་མ་རྒྱས་ན་ཡང་ངོ་མ་ཅིག་སྐྱེ་བ་མང་པོ་མི་འགོར་བའི་སྒོ་ནས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ཚད་བཟོ་འགྲོ་གི་རེད། དེ་བྱུང་དུས། དེ་ནས་འཇིག་རྟེན་གྱི་ཁ་སྐད་ལའང་ཆོས་བདག་མེད་ལ་སྙིང་རུས་གང་ཆེ་ཟེར་བ་ལྟར་ཡིན་པས་ན། བདག་ཅག་གི་སྟོན་པས་ཀྱང་གསུངས་ནས་ད་སངས་རྒྱས་རྣམས་ཀྱིས་སྔོན་བསླབ་པ་ལམ་གྱི་གནས་སྐབས་ན་ཆོས་ཚིག་བཞི་རེ་གི་ཕྱིར་དུ་ལུས་ལ་ཤ་ཡི་གོང་བུ་དྲུས་ཏེ་དེ་ནི་འབྲུ་མར་གྱི་སྡོང་བུ་སྟོང་འཛུགས་པ་གསུངས་ཡ་རེད། ད་ཆོས་ཞུ་བའི་སྐབས་སུ་སྔོན་སངས་རྒྱས་རྣམས་ཀྱིས་ཡང་ད་དགེ་བའི་བཤེས་གཉེན་གྱི་དྲུང་དུ་ཆོས་ཞུ་གི་ཡོད་རེད། དེ་ཆོས་ཞུ་དུས། ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གསུངས་དང་ཤཱཀྱ་ཐུབ་པ་སྔོན་བསླབ་པ་ལམ་གྱི་གནས་སྐབས་ན་དགེ་བའི་བཤེས་གཉེན་དེ་ཚོ་གི་མདུན་དུ་ཆོས་ཞུ་བའི་སྐབས་སུ་ཆོས་ཚིག་བཞི་རེ་གི་ཆེད་དུ་རང་གི་ལུས་པོ་ལ་ཡང་ཤ་གི་གོང་བུ་དེ་འདྲའི་དྲུ། དེ་ནང་ལ་དེ་ནི་སྡོང་བུ་བཙུགས། འབྲུ་མར་བླུགས་ནས་དེ་ནི་ལུས་ལ་ཡང་མ་སྨྲས་པ་ནས་ཆོས་ཀྱི་ཆེད་དུ་དེ་འདྲ་བྱས་ནས་དཀའ་བ་སྤྱད་ཀྱི་ཡོད་གསུངས་པ་རེད། སྐུ་ལུས་མེ་གི་དོང་དུ་མཆོངས་ནས་ཆོས་ཀྱི་ཆེད་དུ་སྐུ་ལུས་མེ་དོང་དུ་མཆོང་དགོས་པ་ཡང་བྱུང་ཡོད་གསུངས་རེད། ལུས་ལ་ལྕགས་ཀྱི་གཟེར་བུ་སྟོང་བརྡབས་པ་གི་དེ་འདྲའི་གི་ཡང་དཀའ་བ་སྤྱད་ཡོད་གསུངས། ཆོས་ཚིག་ཤོ་ལོ་ཀ་གཅིག་རེད་བ། ཚིག་ཤོ་ལོ་ཀ་གཅིག་གི་དོན་དུ་ད་རང་གི་སྐུ་ལུས་ལ་ཡང་མཆོད་མེ་སྦར་རྒྱུ། རང་གི་སྐུ་ལུས་ཡང་མེའི་ནང་ནས་མཆོང་དགོས་ཀྱི་ཡོད་ནའང་ཆོས་ཀྱི་ཕྱིར་དུ་མེའི་ནང་ནས་མཆོང་ཐུབ་པ། རང་གི་ལུས་ལ་ལྕགས་ཀྱི་གཟེར་བུ་སྟོང་ཕྲག་བརྡབ་དགོས་པ་ཅིག་བྱུང་སོང་ནའང་བརྡབ་ཐུབ་མཁན། དེ་འདྲའི་གི་དེ་ནི་ཆོས་ལ་རིན་ཐང་ཅན་གྱི་བརྩི་ཐུབ་ཀྱི་ཡོད་རེད། ཆོས་ལ་རིན་ཐང་ཆེན་པོ་ཅིག་བརྩི་འོང་དུས། ད་ལུས་པོ་ལ་མེ་སྤར་ནའང་ཡ་ང་བག་ཚ་མེད་མཁན། ལུས་མེ་དོང་ལ་མཆོང་དགོས་ནའང་ཡ་ང་བག་ཚ་མེད་མཁན། ལུས་ལ་ལྕགས་ཀྱི་གཟེར་བུ་སྟོང་བརྡབ་ན་ཡང་ཡ་ང་བག་ཚ་མེད་མཁན་ཅན་གྱི་ཡོང་འགྲོ་གི་རེད། དེ་རྒྱུ་མཚན་གང་ཟེར་ན་ཆོས་ཀྱི་རིན་ཐང་ཤེས་པའི་སྒོ་ནས་དོན་གཉེར་ཤུགས་ཆེ་བའི་སྟབས་རེད་བ། དེ་བྱེད་དུས། སོགས་དཀའ་བ་བརྒྱ་ཕྲག་གི་སྒོ་ནས་ཆོས་ཞུས་པ་ཡིན་པས་གསུངས་བཞག་རེད། དེ་ཡིན་དུས་ད་ལྟ་ང་ཚོས་ གཞུང་དེ་ཚོ་ནང་ལོགས་ལའང་མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི་འཆི་མཐར་ཐུག་གི་བར་དུ་དམ་ཆོས་བཙལ་གསུངས་འདུག་ད་ཆོས་ཀྱི་ཕྱིར་དུ་མེ་ཡི་ཚོགས་བརྒལ་དགོས་གི། མེ་ཡི་ཚོགས་བརྒལ་དགོས་དགོས་ན་བརྒལ་དགོས་གི་རེད་གསུངས་རྒྱུ་རེད། སྤུ་གྲི་གི་ད་འདི་སྤུ་གྲི་ཟེར་བ་འདི་ད་གྲི་སོ་རེད་བ། གྲི་སོ་མང་པོ་ཕར་བརྒལ་ཏེ་དགོས་དགོས་ན་བརྒལ་གྱི་རེད་གསུངས་རྒྱུ་རེད། ད་ཤི་ལ་ཐུག་ན་ཡང་མདོ་འདྲ། ད་ཆོས་ཀྱི་དོན་དག་ལ་དེ་ནི་ཤི་ཐུབ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་འདི་འཆི་མཐའ་ཐུག་གི་བར་དུ་དམ་པའི་ཆོས་དེ་བཙལ་དགོས་ཀྱི་ཡོད་གསུངས་རྒྱུ་རེད། ཅེས་པ་ལྟར་དུ་དོན་གཉེར་ཆེན་པོས་དེ་ནི་དཀའ་ཚེགས་ཚ་གྲང་ཐམས་ཅད་ཁྱད་དུ་བསད། ད་ཆོས་ཞུ་བའི་གནས་སྐབས་ན་ཅིག་ང་དཀའ་སོང་། ང་ན་སོང་། ང་ཚ་སོང་། ང་དེ་ནི་ཉི་མ་གི་ཚིག་ཆེ་སོང་། ཆར་པ་གི་གྲང་ཆེ་སོང་། ལྟོགས་སོང་བསམ་པ་གི་ཅིག་དེ་འདྲའི་གི་དེ་ནི་སྡུག་བསྔལ་ཕྲན་བུ་ཅན་གྱི་མྱོང་དུས་ད་ཆོས་ཐུན་ཞུ་རྒྱུ་དེ་ཕར་གཡུག་ཞོག་དེ་བས་ང་རང་གི་ནང་ལ་སྐྱིད་པོ་ཞིག་སྡོད་བསྡད་ན་དགའ་ས་རེད་བསམ་བསམ་འདྲ་པོ་གི་བསམ་བློ་སྐྱེ་འོང་མཁན་གྱི་གང་ཟག་དེ་ཚོ་ཆོས་ལ་དོན་གཉེར་རྩ་ནས་མེད་པའི་རྒྱུ་མཚན་རེད། ཆོས་ལ་དོན་གཉེར་ཆེན་པོ་ཅན་གྱི་བྱུང་སོང་ན་དོ་ད་ལུས་མེ་དོང་ནང་འཁྱམ་དགོས་ནའང་ཡ་ང་བ་ཚ་མེད་མཁན། དེ་ནང་བཞིན་པ་གི་ཅིག་སྤུ་གྲི་གི་སོ་མང་པོ་ཡོད་ས་གི་ཕ་རོལ་ལ་བརྒལ་དགོས་ཀྱི་ཡོད་ན་ཡང་ཡ་ང་བ་ཚ་མེད་མཁན་དེ་སླེབས་འདུག་ཡོད་རེད། དེ་བྱུང་དུས་ད་དེ་འདྲའི་གི་དཀའ་བ་སྤྱད་ཐུབ་མཁན་ཅན་གྱི་སྤྱད་ཐུབ་པ་བྱེད་དགོས་ཀྱི་ཡོད་ན། ང་རང་ཚོ་གཅིག་ཆོས་ཐུན་བལྟས་ཏེ་ཞུ་བའི་སྐབས་སུ་ཉི་མ་གི་བལྟས་ཏེ་ཚིག་རྒྱུ་འདྲ་དང་ཆར་པ་གི་བལྟས་ཏེ་བོང་རྒྱུ་འདྲ་བོ་འདྲ་དང་དེའི་དཀའ་ལས་ཕྲན་བུ་དེ་དག་ད་ཁྱད་དུ་བསད་དགོས་པ་ལ་བཤད་མ་དགོས་པ་རེད་གསུངས་པའི་དོན་དག་རེད། ཚ་གྲང་ཐམས་ཅད་ཁྱད་དུ་བསད་ནས་ཉན་དགོས། ཕྱི་ཚོགས་དྲུག་གི་ཡུལ་ལ་རྣམ་ཤེས་གཡེང་བ་ནི་འཁོར་བའི་འཁྲུལ་སྣང་ཐམས་ཅད་ཀྱི་རྩ་བ། སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་གསུངས་ཡ་རེད། སྤྱིར་བཏང་ད་ཆོས་ཞུ་བའི་སྐབས་སུ་དེ་ནི་རྣམ་པར་ཤེས་པ་སྒོ་ལྔ་པོ་དེ་ཕྱི་རོལ་གཟུགས་སྒྲ་དྲི་རོ་ལ་གཡེང་བཅུག་རྒྱུ་ཡོད་མ་རེད་གསུངས་ཡ་རེད། ད་དེ་འོ་ན་ཅིག་རྣམ་པར་ཤེས་པ་སྒོ་ལྔ་པོ་དེ་གཟུགས་སྒྲ་དྲི་རོ་ལ་གཡེང་མི་ཉན་རྒྱུ་དེ་ཆོས་ཐུན་ཞུ་བའི་སྐབས་ཁེ་རུ་ལ་གཡེང་མི་ཉན་རྒྱུ་རེད་མ་གཏོགས་ད་ཆོས་ཐུན་ཞུ་བའི་སྐབས་མ་ཡིན་པ་འདྲ་བོ་ལ་ཅིག་གཟུགས་སྒྲ་དྲི་རོ་ལ་གཡེང་བཞག་ན་ཅིག་ཞེ་དྲག་ཉེས་པ་མེད་མཁན་འདྲ་བོ་སྐྱོན་མེད་མཁན་འདྲ་བོ་རེད་བས་ཟེར་ན་དེ་ཡང་མ་རེད་གསུངས་རྒྱུ་རེད། ཚོགས་དྲུག་དེ་འདྲའི་ཚོགས་དྲུག་ཡུལ་ལ། ཚོགས་དྲུག་གི་ཡུལ་ལ་ཟེར་ཏེ་ད་རྣམ་ཤེས་ཚོགས་དྲུག་གི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་རེད། དེ་ཚོ་ལ་རྣམ་ཤེས་དེ་གཡེང་སོང་ན། ད་ཆོས་ཐུན་ཞུ་བའི་སྐབས་སུ་གཡེང་ཤོར་སོང་ན་ནི་ཆོས་ཀྱི་ཚིག་དོན་ཅི་ཡང་གོ་ཐུབ་ཀྱི་མི་འདུག་ཨ། སྤྱིར་བཏང་གི་གཟུགས་སྒྲ་དྲི་རོ་ལ་གཡེང་བཞག་ན་ཉེས་པ་ཡོད་དེ་རེད། ཉེས་པ་ཡོད་པ་ཙམ་དུ་གཞིར་བཞག་རེད། དེའི་སྟེང་དུ་ཆོས་ཀྱི་ཚིག་དོན་ཅི་ཡང་གོ་ཐུབ་ཀྱི་ཡོད་མ་རེད། ད་སྤྱིར་བཏང་ཆོས་ཐུན་མ་ཞུས་པའི་སྐབས་སུ་ཡང་རྣམ་པར་ཤེས་པ་ཚོགས་དྲུག་པོ་དེ་གཟུགས་སྒྲ་དྲི་རོ་ལ་གཡེང་བཅུག་རྒྱུ་ཡོད་མ་རེད་གསུངས། གཡེང་སོང་ན་འཁོར་བའི་འཁྲུལ་སྣང་ཐམས་ཅད་ཀྱི་རྩ་བ་གཟུགས་སྒྲ་དྲི་རོ་ལ་གཡེང་རྒྱག་རྒྱུ་འདི་རེད་གསུངས་རེད། འཁོར་བའི་འཁྲུལ་སྣང་ཐམས་ཅད་རྩ་བ། ང་རང་ཚོ་གི་རྣམ་པར་ཤེས་པ་དེ་གཟུགས་སྒྲ་དྲི་རོ་ལ་གཡེང་རྒྱག་རྒྱུ་དེ་ལ་བརྟེན་ནས་བྱུང་འདུག་ཡོད་རེད། འཁོར་བའི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་དེ་འདྲ་ཡང་དེ་ང་ཚོའི་རྣམ་ཤེས་ཚོགས་དྲུག་དེ་གཟུགས་སྒྲ་དྲི་རོ་ལ་གཡེང་རྒྱག་རྒྱུ་དེའི་སྟབས་ལ་བརྟེན་ནས་བྱུང་འདུག་ཡོད་རེད་གསུངས་རྒྱུ་རེད། དེ་བྱེད་དུས་ད་རྣམ་པར་ཤེས་པ་ཚོགས་དྲུག་པོ་དེ་ཕྱི་རོལ་གཟུགས་སྒྲ་དྲི་རོ་ལ་གཡེང་བཞག་ན། ད་འཁོར་བའི་འཁྲུལ་སྣང་ཐམས་ཅད་ཀྱི་རྩ་བ་རེད་འདུག་ཡོད་རེད། འཁོར་བའི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་རེད་འདུག་ཡོད་རེད། དེ་ཙམ་དུ་མ་ཟད་པ་གི་ཅིག་རྣམ་ཤེས་ཚོགས་དྲུག་དེ་ཕྱི་རོལ་གཟུགས་སྒྲ་ལ་གཡེང་ཡོང་དུས་དེའི་གཡེང་བ་དེ་གི་ཧ་གོ་ངོ་ཤེས་ཀྱི་སྐྱོན་གྱི་ཆའང་ཡོད་འདུག་ཡོད་རེད། དེ་ག་འདྲས་རེད་ཟེར་ན། དཔེར་ན་མིག་ཤེས་གཟུགས་ལ་ཆགས་པས་ཞལ་ལས་མར་མེ་འཆི་གི་ཟེར་རྒྱུ་རེད། ད་འདི་ཡང་རྣམ་ཤེས་དེ་གཟུགས་ལ་གཡེང་འགྲོ་དུས་དེའི་གཡེང་བའི་ཉེས་པ་ད་ཧ་གོ་གོ་ཁ་གི་ཉེས་པ་དེ་འདྲ་ཡོད་འདུག་ཡོད་རེད། དཔེར་ན་ཕྱེ་མ་ལེབ་མར་མེ་ནང་ལ་མཆོངས་ནས་ཤི་འགྲོ་གི་འདུག་དེ་ཤི་རྒྱུ་དེ་རྒྱུ་མཚན་གང་རེད་ཟེར་ན། ཕྱེ་མ་ལེབ་ཀྱི་མིག་གི་རྣམ་ཤེས་དེ་མར་མེའི་གཟུགས་ལ་ཆགས་འགྲོ་དུས་དེ་ཁོ་ལམ་སང་དེ་ལས་ཞེན་འགྲོ་གི་རེད། དེ་ལས་ཆགས་འགྲོ་གི་རེད། དེ་ལས་ཆགས་མ་ཐག་ཏུ་ཁོ་ལམ་སང་དེ་གི་དེ་ནི་འཆི་ཚེ་རྫོགས་འགྲོ་གི་འདུག་དེ་བྱེད་དུས་རྣམ་ཤེས་མིག་གི་རྣམ་ཤེས་དེ་གཟུགས་ལ་གཡེང་མ་ཐག་ཏུ་དེ་འདྲའི་གི་ཉེས་པ་ང་ཚོ་མིག་མཐོང་ལག་རིག་རེད་འདུག་གསུངས་པའི་དོན་དག་རེད། ད་དེ་མིག་མཐོང་ལག་རིག་རེད་བ། དེ་ནང་བཞིན་གྱི་མིག་གི་ཤེས་པ་དེ་གཟུགས་ལ་གཡེང་སོང་ན་ད་འཁོར་བའི་འཁྲུལ་སྣང་དང་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་པ་ད་བཤད་མ་དགོས་པ་རེད་འདུག་ག་རེད། དེ་བཞིན་དུ་རྣ་བ་སྒྲ་ལ་ཆགས་པས་རི་དྭགས་རྔོན་པས་བསད་གསུངས་ཡ་རེད། ད་རི་དྭགས་དེ། དེ་ནི་ཁོ་པི་ཝང་གི་སྒྲ་ལ་ཁོ་ཆགས་འགྲོ་གི་རེད། པི་ཝང་གི་སྒྲ་ལ་ཆགས་འགྲོ་དུས་ད་ཁོ་ཁ་ཡོད་ལག་ཡོད་ཀྱི་ཁོ་ ཉེས་པ་དེ་ག་རེ་འཇུག་དགོས་ཟེར་ན། ལམ་སང་ཁོ་རྔོན་པས་དུག་མདའ་བརྒྱབ་འགྲོ་གི་རེད། ལམ་སང་ཁོ་འཆི་རྫས་བཟོ་འགྲོ་གི་འདུག་ཨ། ཁོ་རང་རྣ་བ་དེ་པི་ཝང་གི་སྒྲ་ལ་ཆགས་པ་ཙམ་གྱིས་ཀྱི་ལམ་སང་ཁོ་སྲོག་བྲལ་རྫས་ཀྱི་དེ་ནས་སྐྱོན་དེ་སླེབས་འོང་གི་ཡོད་རེད། དེ་འདྲ་བོ་གི་དེ་ནས་རྣམ་ཤེས་དེ་སྒྲ་ཡི་ཡུལ་ལ་གཡེངས་སོང་ན་ལམ་སང་སྐྱོན་གྱི་ཆ་ཉེས་པ་གྱི་ཆ་དེ་འདྲས་ང་ཚོ་ཧ་གོ་གི་ཡིན་པའི་གི་དེ་ནས་སྐྱོན་དེ་འདྲས་འབྱུང་གི་ཡོད་གསུངས་པའི་དོན་དག་རེད། དེ་ནས་སྣ་དྲི་ལ་ཆགས་པའི་བུང་བ་མེ་ཏོག་ཏུ་འཐུམ་སོང་རྒྱུ་རེད། ད་འབུ་བུང་བ་དེ་ཚོ་དེ་ནི་མེ་ཏོག་གི་དྲི་ཟེར་ན་འདྲ། མེ་ཏོག་ད་རེད། ད་གཙོ་བོ་མེ་ཏོག་གི་དྲི་དེ་ལ་ཆགས་འགྲོ་དུས། ད་ཁོ་མེ་ཏོག་གི་དྲི་དེ་ལ་ཁོ་ཆགས་ནས་དེ་ལ་འཁོར་འགྲོ་དུས། ད་མེ་ཏོག་དེ་ཁ་ཟུམ། དེ་ཁོ་འབུ་བུང་བ་དེ་དེའི་ནང་ལ་འཐུམ་ནས་དེ་ནི་ཤི་འགྲོ་གི་རེད། ད་དེ་ཡང་ཁོ་རྒྱུ་མཚན་གང་ལ་ཐུག་བསྡད་རེད་ཟེར་ན། ཁོས་ད་ལྟ་སྣ་གི་ཤེས་པ་དེ་དེ་ནི་ཕྱི་རོལ་ཡུལ་དྲི་མ་དེ་ལ་ཆགས། དེ་ཆགས་པ་དེའི་སྟབས་ཀྱིས་ཁོ་ནི་ཁོ་ཁ་ཡོད་ལག་ཡོད་ཀྱི་ཁོ་ལ་སྐྱོན་དེ་དེ་འཇུག་གི་རེད། ལམ་སང་ཁོ་སྲོག་དང་བྲལ་རྫས་བཟོ་འགྲོ་གི་རེད། ད་དེ་འདྲའི་རྐྱེན་གྱིས་ཡིན་དུས། ད་འཁོར་བའི་འཁྲུལ་སྣང་གི་རྩ་བ་དང་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ད་བཤད་མ་དགོས་པ་རེད་གསུངས་པའི་དོན་དག་རེད། ལྕེ་རོ་ལ་ཆགས་པའི་ཉ་མོ་ལྕགས་ཀྱུས་འཛིན་གསུངས་ཡ་རེད། ད་ཉ་དེ་ཚོ་དེ་ནི་ད་ལྟ་ལྕགས་ཀྱུ་གིས་ཟིན་ནས་ཡང་ཉ་ཐམས་ཅད་སྲོག་དང་བྲལ་བར་བྱེད་འགྲོ་གི་རེད། དེ་བྲལ་རྒྱུ་གི་རྒྱུ་མཚན་དེ་བ་གང་རེད་ཟེར་ན། ཉ་དེ་དེ་ནི་ད་ལྟ་གཙོ་བོ་ལྕགས་ཀྱུའི་ཁ་ལ་ཡོད་པའི་རོ་དེ་ལ་ཁོ་ཆགས་འགྲོ་གི་རེད། ད་ལྕགས་ཀྱུའི་ཁ་ཟེར་ན་འདྲ། ལྕགས་ཀྱུའི་རྩེ་ལ་ཡོད་པའི་རོ་དེ་ལ་ཆགས་འགྲོ་དུས། ལམ་སང་ཁོས་དེའི་རོ་དེ་ཉམས་སུ་མྱོང་ཁ་བྱེད་ཀྱི་ཡོད་རེད། རོ་ཉམས་སུ་མྱོང་མ་ཐག་ཏུ་ལམ་སང་ཁོ་ལྕགས་ཀྱུ་གིས་ཟིན་ནས་ཁོ་སྲོག་དང་བྲལ་བ་བྱེད་འགྲོ་གི་ཡོད་རེད། ཡིན་དུས་ལྕེ་རོ་ལ་ཆགས་པའི་ཉ་མོ་ལྕགས་ཀྱུས་འཛིན་གསུངས་ཡ་རེད། ལུས་རེག་བྱ་ལ་ཆགས་པའི་གླང་པོ་ཆེ་འདམ་དུ་བྱིང་བ་ལྟ་བུ་གསུངས་ཡ་རེད། ད་གླང་པོ་ཆེ་གཟུགས་པོ་སྟོབས་ཆེན་པོ་རེད། ཁོ་ཚ་བ་གིས་ཚིག་ཡོང་དུས་ད་གྲང་བའི་རེག་བྱ་ཅིག་ཡོད་དགོས་ཀྱི་འདུག་བསམ་ནས་དེ་ཁོ་འདམ་རྫབ་ནང་ལ་འགྲོ་བཞག་གི་རེད། འདམ་རྫབ་ནང་ལ་འགྲོ་བཞག་དུས་ཁོ་འདམ་རྫབ་ནང་ལ་མར་ནུབ་འགྲོ་གི་ཡོད་རེད་མ་གཏོགས་ཁོ་འདམ་རྫབ་ནང་ལ་ཡར་ལངས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་གླང་པོ་ཆེ་གཟུགས་པོ་སྟོབས་ཆེན་པོ་ཅན་གྱི་ཡིན་དུས་ཁོ་འདམ་རྫབ་ལ་ཡར་ལངས་མི་ཐུབ་ནས་འདམ་རྫབ་ནང་ལ་མར་ནུབ་ནས་དེ་ཁོ་ཤི་འགྲོ་གི་ཡོད་རེད། དེའི་རྒྱུ་མཚན་དེ་གང་རེད་ཟེར་ན། ཁོའི་ལུས་པོ་དེ་གྲང་བའི་རེག་བྱ་ལ་ཆགས་ནས་དེའི་སྟབས་ལ་དེ་ནི་ཁོ་ལ་དེ་ཉེས་པའམ་སྐྱོན་གྱི་ཆ་དེ་འབྱུང་འགྲོ་གི་ཡོད་རེད། ད་འདི་ཚོ་གི་དཔེ་བཞག་རྒྱུ་འདི་ཡང་རྒྱུ་མཚན་ག་རེ་ངོ་མ་ག་རེ་བསྟན་དགོས་རེད་ཟེར་ན། ང་རང་ཚོ་གི་རྣམ་ཤེས་ཚོགས་དྲུག་དེ་ཕྱི་རོལ་གཟུགས་སྒྲ་དྲི་རོ་ལ་གཡེང་སྡོད་ཀྱི་ཡོད་ན། ད་སྤྱིར་བཏང་འཁོར་བའི་འཁྲུལ་སྣང་གི་རྩ་བ་དང་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཡིན་པ་ཙམ་མ་ཟད། ད་རྣམ་ཤེས་གཟུགས་སྒྲ་ལ་གཡེང་མ་ཐག་ཏུ་ལམ་སང་ཁོ་རང་གི་ཁ་ཡོད་ལག་ཡོད་ཀྱི་སྐྱོན། དེ་མ་ཐག་ཏུ་དེ་འདྲ་བའི་དེ་ནི་སྐྱོན་གྱི་ཆའམ་སྡུག་བསྔལ་གྱི་ཆ་ཐམས་ཅད་དེ་ནི་འབྱུང་རྩ་བཟོ་གི་ཡོད་རེད་གསུངས་ཡོད་རེད། དེ་ཡིན་དུས་ད་སྤྱིར་དེ་ནི་རྣམ་ཤེས་ཚོགས་དྲུག་དེ་གཟུགས་སྒྲ་དྲི་རོ་གི་ཡུལ་ལ་གཡེང་བ་དེ་ག་ཚོད་ཡིན་ན་སྤང་ཐུབ་དགོས་ཀྱི་ཡོད་རེད། ང་ཚོས་ཏིང་ངེ་འཛིན་སྒོམ་ཟེར་རྒྱུ་དེ་རྣམ་ཤེས་ཚོགས་དྲུག་གཟུགས་སྒྲ་དྲི་རོ་ལ་གཡེང་བ་དེ་ཕར་སྤང་། དེ་ནི་སེམས་དེ་རྩེ་གཅིག་ཏུ་གནས་པའི་ཆ་དེ་ལ་ཡིན་ན་ཞི་གནས་ཟེར་གྱི་ཡོད་རེད་བ། ཏིང་ངེ་འཛིན་ཟེར་གྱི་ཡོད་རེད་བ། དེ་སྒོམ་དགོས་པའི་རྒྱུ་མཚན་ཡང་དེ་རེད་འདུག་གི་རེད། དེ་ལྷག་པར་དུ་ཆོས་ཞུ་བའི་སྐབས་སུ་རྣམ་ཤེས་ཚོགས་དྲུག་དེ་གཟུགས་སྒྲ་ལ་གཡེང་ཤོར་དུས་ཆོས་མ་ཞུས་པ་དང་ཁྱད་པར་མེད་མཁན་ཆོས་ཀྱི་ཚིག་དོན་གཅིག་ཀྱང་མི་གོ་མཁན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས། ད་དེ་འདྲའི་གི་དེ་ནས་རྣམ་ཤེས་ཚོགས་དྲུག་དེ་གཟུགས་སྒྲ་དྲི་རོ་ལ་གཡེང་བཞག་ན་སྐྱོན་གྱི་ཆ་དེ་འདྲ་ཡོད་རེད་གསུངས་རེད། གཞན་ཡང་སྔོན་སོང་གི་བག་ཆགས་ཀྱི་རྗེས་གཅོད་པ། མ་འོངས་པ་གི་ཉོན་མོངས་ཀྱི་མདུན་བསུ་བ། ད་ལྟའི་རྟོག་པ་རྐྱེན་ཡུལ་དུ་ཤོར་བ་གསུམ་པོ་འདི་དག་གསུངས་ཡོད་རེད། ད་ད་སྔོན་སོང་གི་བག་ཆགས་ཟེར་འོང་དུས་ད་དཔེར་ན་ང་རང་ཚོ་འདྲ་བོ་འདྲ་བྱས་ན་དེ་སྔ་ད་ཅིག་ཚེ་འདིའི་དབང་དུ་བཏང་ན་ཡང་ད་ལོ་20་འདྲ་བོ་30་འདྲ་བོ་དེ་འདྲའི་ཅན་གྱི་རེད་ཚར་རེད། ད་དེ་འདྲ་བའི་ལོ་20་གི་རིང་འདྲ་དང་30་གི་རིང་དེ་ཚོ་ལས་དེ་ནི་སྔ་མ་ག་འདྲའི་ག་འདྲའི་སོ་སོས་བྱས་ཡོད་མེད་ཀྱི་ད་ཆ་དེ་ཚོ་ཐམས་ཅད་ཡང་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་ཡར་དྲན་ནས། ད་དེ་འདྲའི་ཡང་རྣམ་རྟོག་མང་པོ་ཅན་གྱི་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། ཡང་ཁ་ཤས་ཀྱིས་ད་མ་འོངས་པ་ནའང་ཅི་ང་ལོ་འདི་ག་ཚོད་ཀྱི་གནས་ཀྱི་འདུག་འདི་ག་ཚོད་གནས་དགོས་ཏེ་འདི་གི་རིང་འདི་ནས་ངས་ཕན་ཐོགས་ཀྱི་བྱ་བ་འདི་འདྲ་ཅིག་སྒྲུབ་དགོས་ཀྱི་འདུག་འཇིག་རྟེན་གྱི་ཚོང་དང་སོ་ནམ་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་བསམ་ནས་ཡང་མ་འོངས་པ་གི་ཡང་འཆར་གཞི་གི་བསམ་བློ་མང་པོ་ཅན་གྱི་འཁོར་ནས་ཡང་རྣམ་རྟོག་གི་འཕྲོ་བ་ཤུགས་ཆེན་པོ་ཅན་གྱི་ཡོང་འདུག་གི་རེད། ད་ལྟ་གི་ཡང་རྣམ་རྟོག་དེ་འདྲའི་ད་ལྟའི་གཟུགས་སྒྲ་ལ་སོགས་པ་གི་ཡུལ་ལ་རེ་རེ་གཡེངས་ནས་ཡང་རྣམ་རྟོག་གི་འཕྲོ་བ་མང་པོ་ཅན་གྱི་རེད་བསྡད་གི་རེད། ད་དེ་འདྲའི་གི་བསམ་བློ་གཏོང་འོང་དུས་དེ་ང་ཚོ་རྣམ་རྟོག་ཕར་ཞི་ནས་ཆོས་ཀྱི་དོན་ལ་རྩེ་གཅིག་ཏུ་གནས་པའི་གོ་སྐབས་རྩ་ནས་ཐོབ་ཐུབ་ཀྱི་མི་འདུག་ཨ། མཚམས་ཀྱིས་ནི་ང་ཚོ་འདས་པའི་གི་བསམ་བློ་མང་པོ་ཅན་གྱི་འཁོར་སྡོད་ཀྱི་ཡོད་རེད། མཚམས་ཀྱིས་ནི་མ་འོངས་པ་ལ་ངས་འདི་འདྲ་འདི་འདྲ་ཅིག་བྱེད་བསམ་པ་གི་བསམ་བློ་མང་པོ་ཅན་གྱི་འཁོར་སྡོད་ཀྱི་ཡོད་རེད། མཚམས་ཀྱིས་ནི་ད་ལྟའི་གཟུགས་སྒྲ་ལ་སོགས་པ་གི་ཆོས་འདི་ཚོ་ལ་གཡེང་བའི་དེ་བསམ་བློ་མང་པོ་ཅན་གྱི་འཁོར་འགྲོ་དུས་ད་སེམས་འདི་ཕར་ཅིག་དལ་མོ་འདྲ་ཅིག་སྡོད། ཅིག་སེམས་དེ་གིས་རྩེ་གཅིག་ཏུ་ཉམས་ལེན་བྱེད་པའི་གོ་སྐབས་འདྲ་པོ་ཅིག་ག་དུས་ཡོང་ཐུབ་ཀྱི་མི་འདུག་ང་ཚོ་རྣམ་རྟོག་སྐྱེ་ཡོང་དུས་དུས་གཅིག་ལ་རྣམ་རྟོག་རེ་རེ་རེ་མ་གཏོགས་དུས་གཅིག་ལ་རྣམ་རྟོག་མང་པོ་སྐྱེ་ལོང་གི་ཡོད་མ་རེད། རྣམ་རྟོག་གཅིག་སྐྱེ་བའི་སྐབས་སུ་ད་དེ་དང་མཉམ་དུ་རྣམ་རྟོག་གཞན་དག་ཅིག་སྐྱེ་ལོང་གི་ཡོད་མ་རེད་བ། དེ་བྱས་འོང་དུས་མཚམས་གཅིག་ནི་འདས་པའི་བསམ་བློ་གཏོང་། མཚམས་གཅིག་ནི་མ་འོངས་པའི་བསམ་བློ་གཏོང་། མཚམས་གཅིག་ནི་ད་ལྟ་བ་གི་བསམ་བློ་གཏོང་ཞོར་དུ་ད་ཆོས་སྒྲུབ་རྒྱུ་འདྲ་དང་། ཆོས་ཉན་རྒྱུ་འདྲ་པོ་གི་ད་སེམས་ཁོ་རང་ལ་དུས་ཚོད་འདྲ་པོ་ཅིག་ག་དུས་ཡང་ཐོབ་ཐུབ་ཀྱི་མི་འདུག་ཨ། དེ་ཡིན་དུས་དུས་གསུམ་གྱི་དེ་ནི་རྟོག་ཚོགས་ཀྱི་ཆ་དེ་འདི་ཕར་ཡིན་གཅིག་མིན་གཅིག་ཞི་ཐུབ་པ་ཞིག་སྤང་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་ཡོད་རེད། དེ་སྤང་མ་ཐུབ་ན་ཆོས་ཉན་འཆད་དང་སྒོམ་སྒྲུབ་གང་གི་སྐབས་ཡིན་ན་ཡང་དེ་སྤང་མ་ཐུབ་ན་ཆོས་ཉན་ན་ཡང་ཉན་གོ་མ་ཆོད་མཁན། སྒྲུབ་ན་ཡང་སྒྲུབ་གོ་མི་ཆོད་མཁན་ཅན་གྱི་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཆོས་ཉན་པའི་སྐབས་འདྲ་དང་ཆོས་བླ་མས་ཆོས་བཤད་པའི་སྐབས་དང་སྒོམ་པའི་སྐབས་དང་སྒྲུབ་པའི་སྐབས་གང་གི་ཚེ་ཡང་དུས་གསུམ་གྱི་རྟོག་ཚོགས་ཀྱི་ཆ་ཐམས་ཅད་ཕར་སྤང་དགོས་ཏེ་གསུངས་རེད། རྒྱལ་སྲས་རིན་པོ་ཆེས་སྔོན་བྱས་བདེ་སྡུག་ཆུ་ཡི་རི་མོ་འདྲ་གསུངས་རྒྱུ་རེད། ད་སྔོན་གྱི་བསམ་བློ་མང་པོ་མ་གཏོང་གསུངས་རྒྱུ་རེད། སྔོན་གྱི་གནས་སྐབས་ང་ཚོ་ཅིག་བདེ་པོ་སྐྱིད་པོ་ཡོང་མྱོང་བསྡད་རེད། ད་བདེ་པོ་སྐྱིད་པོ་མྱོང་ན་ད་ལྟ་ཆུ་ཡི་རི་མོ་ནང་བཞིན་ཁོ་འགག་ཚར་རེད། སྔོན་གྱི་འདས་པའི་རིང་ལ་ང་ཚོ་སྡུག་བསྔལ་ཡང་མང་པོ་མྱངས་བསྡད་རེད། དེ་ལ་ཡང་བསམ་བློ་གཏོང་མ་གཏོང་ཅི་ཡང་མ་རེད། ཁོ་སྡུག་བསྔལ་ཡང་ཆུ་ཡི་རི་མོ་ནང་བཞིན་འགག་ཚར་རེད་གསུངས་རྒྱུ་རེད། ཆུ་ཡི་རི་མོ་འདྲ། ཟིན་པའི་རྗེས་མེད་ཡིད་ཀྱི་བརྗེད་མ་གྱུར། ད་དེ་བསམ་བློ་གཏོང་ན་ཁོ་ཅིག་འདས་པ་དེ་ཁོ་འགག་ཚར་དུས་ཚུར་ཟིན་འོང་རྒྱུ་ཅི་ཅི་ཡོད་མ་རེད་གསུངས་རྒྱུ་རེད། དེ་ཡིན་དུས། འདས་པའི་རྗེས་སུ་མ་འགྲོ་གསུངས་པའི་དོན་དག་རེད། ཅིས་ཀྱང་དྲན་ཟེར་དང་རྩ་ནས་འདས་པའི་བསམ་བློ་མང་པོ་ཅིག་འཁོར་ནས་རྩ་ནས་རྣམ་རྟོག་འདི་བཀག་ཐུབ་ཀྱི་མི་འདུག་ན། ད་ག་རེ་དགོས་རེད་ཟེར་ན་འགྱུར་དགུའི་འདུ་འབྲལ་སོམས་གསུངས་རྒྱུ་རེད། ད་ད་ལྟ་འདི། འདུས་བྱས་ཀྱི་ད་མཐའ་བཞི་ཟེར་རྒྱུ་རེད། འབྱོར་པ་ག་ཚད་ཚད་ཀྱི་ཡོད་ན་ཡང་ཁོ་འབྱོར་པ་དེ་ཡར་ཅིག་འགྲོ་འོང་དུས་ཡར་འགྲོ་རྒྱུ་གི་ཚད་འདྲ་པོ་ཅིག་ལ་སླེབས་ཚར་དུས་ཁོ་མཐའ་མེད་པར་འགྲོ་ཡ་ཅིག་ཡོད་མ་རེད། འཇིག་རྟེན་གྱི་འབྱོར་པ་ཟེར་རྒྱུ་དེ་ཁོ་ཚད་ཅིག་སླེབས་འགྲོ་དུས་དེ་ནི་ཡང་བསྐྱར་མར་རྒུད་འགྲོ་གི་ཡོད་རེད། ཁོ་མར་འགྲོ་བ་དེ་ཁོ་འཇིག་རྟེན་གྱི་ཆོས་ཉིད་རེད། དེ་རེད། ཡར་གྱི་འབྱོར་པ་ཅིག་ཡར་སླེབས་འོང་དུས་ཡར་ཅིག་དར་གི་ཡོད་རེད། དེའི་རྗེས་སུ་མར་རྒུད་འགྲོ་རྒྱུ་དེ་འཇིག་རྟེན་ཁོ་རང་གི་ཆོས་ཉིད་རེད། དེ་རེད། སོ་སོ་གི་སྤུན་སྤུན་ཀྱག་འདྲ་བོ་དང་གཉེན་ཉེ་རིང་འདྲ་བོ་གང་ཡིན་ནའང་ཚུར་གཅིག་འདུ་དུས་སེམས་ནི་དགའ་པོ་བྱེད་ཀྱི་ཡོད་རེད་དེ། ཡང་འདུ་ཡི་ཐ་མ་ཡིན་གཅིག་མིན་གཅིག་ཁོ་འབྲལ་དགོས་རེད་མ་གཏོགས་པ་གི་འདུ་འདུ་ཁ་རྩ་ནས་འབྲལ་རྒྱུ་མེད་མཁན་གྱི་འཇིག་རྟེན་གྱི་ཆོས་ཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་ཡིན་དུས་འབྱོར་པའི་ཐ་མ་དེ་རྒུད་པ་ལ་ཡོང་གི་ཡོད་རེད་ལ། འདུ་བའི་ཐ་མ་དེ་འབྲལ་བ་ཡོད་དེ་ཡོང་འདུག་རྒྱུ་དེ་ཆོས་ཉིད་རེད། དེ་རེད། དེ་ཡིན་དུས་ད་དེ་འདྲའི་གི་བསམ་བློ་གཏོང་ནས་ད་རྒྱུ་རྫས་ལོངས་སྤྱོད་ཡོད་ནའང་ཅིག་དགའ་བཞག་རྒྱུ་ཅིག་མི་འདུག་བ། ཁོ་རྒྱུ་རྫས་ལོངས་སྤྱོད་ཡོད་བཞག་རྒྱུ་གི་རིང་ནི་སྐྱིད་པོ་འདྲ་ཅིག་འདུག་སྟེ།